From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། བོད་ཟླ་3་པའི་ཚེས་27་དང་། སྤྱི་ལོ་2018་ལོའི་ཟླ་བ་5་པའི་ཚེས་12་ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། ང་ཚོ་དེ་གའི་དེ་ཚོ་མིང་འདོན་གནང་ཡ་དེ་ད་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ད་ག་རེ་ཟེར་དགོས་རེད། དབུ་ཁྲིད་ཡོད་ན་མེད་ན་དེ་གའི་གནང་གི་འདུག་བ། སྲིད་འཛིན་བྱས་ད་ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཚོགས་པ་གཉིས་ཀྱི་དབུ་ཁྲིད་དེ་གའི་དེ་རུ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་རྒྱ་གར་ནས་བལ་ཡུལ་གྱི་ལྷོ་ཕྱོགས་ཇ་ནག་པུར་དུ་ཕེབས་སྐབས་བལ་ཡུལ་གྱི་སྲིད་བློན་ཁ་ཏ་ཀ་པྲ་སཱད་ཨོ་ལི་ས་གནས་སུ་ཕེབས་ཏེ་ཕེབས་བསུ་ཞུས་འདུག། ཧོང་ཀོང་གི་འདི་ལོའི་རྔམ་སྟོན་ཁྲོམ་སྐོར་གྱི་འབོད་ཚིག་ནི་རྒྱ་ནག་གི་ཚོགས་པ་གཅིག་གི་སྒེར་གཅོད་ཀྱི་སྲིད་དབང་མཇུག་སྒྲིལ་བྱེད་དགོས་ཟེར་བ་དེ་ཡིན་པ། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་། དེ་མིན་ལྷན་རྒྱས་ཚོ་གསར་འགྱུར་གྱི་རྗེས་སུ་གནས་ཚུལ་གཞན་ཁག་ཅིག་བཅས་རིམ་པས་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་དུང་སྔོན་ལ་ནང་པ་བསྟན་འཛིན་ལགས་ཀྱིས་ལྷན་རྒྱས་ཚོ་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ། ས་ལམ་བཟང་མཇལ་དང་ངན་ལ་ངན་མཇལ་གྱི་མངོན་གསལ་གནས་ཚུལ་ནང་ཁ་སང་རེས་གཟའ་པ་སངས་ཉིན་པ་ཀི་སི་ཐན་གྱིས་ཨ་མི་རི་ཀའི་གཞུང་ཚབ་མི་སྣ་ཐོག་གསལ་ཁ་མ་བཏོན་པའི་འགྲིམ་འགྲུལ་དམ་དྲག་བྱས་པ་དང་། འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་ཐོག་དམག་འཐབ་ཀྱི་ཆ་ཤས་སུ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁང་ཁག་ལ་དམིགས་བསལ་ཁེ་དབང་སྤྲད་པ་དེ་ཚོ་ཕྱིར་བསྡུ་བྱས་པ་དེ་ཡིས། ཕྱོགས་གཉིས་ཀྱི་འབྲེལ་ལམ་ནང་ཕོག་ཐུག་ཧ་ཅང་ཆེན་པོ་བཟོས་ཡོད་པ་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། གོང་ཞུས་པ་ཀི་སི་ཐན་གྱི་ཐག་གཅོད་དེ་ནི་ཨ་མི་རི་ཀའི་ནང་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་ལས་བྱེད་རང་བསྐོ་གཞག་གནང་བའི་ས་གནས་ནས་རྒྱང་ཐག་ཀི་ལོ་མི་ཊར་40་ལྷག་གི་འགྲིམ་འགྲུལ་ནང་གནང་དགོས་པ་ཡིན་ན། ཉི་མ་ལྔའི་སྔོན་ཚུད་ནས་ཆོག་མཆན་ཞུ་དགོས་ཡོད་པ་ཨ་མི་རི་ཀས་བརྗོད་པའི་རྗེས་བྱུང་ཡོད་པ་རེད། རྒྱལ་ས་ཨི་སི་ལ་མ་བཱད་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁང་ལ་པ་ཀི་སི་ཐན་གྱི་ཕྱི་འབྲེལ་བློན་ཆེན་ལྷན་ཁང་གིས་ཡི་གེ་ཞིག་བཏང་བའི་ནང་། གནས་ཚུལ་རྒྱས་པོ་གང་ཡང་མ་བརྗོད་པར། ཕན་ཚུན་འགྲིམ་འགྲུལ་ཆོག་མཆན་གྱི་གནས་བབ་དེ་པ་ཀི་སི་ཐན་ནང་ལག་བསྟར་བྱ་བཞིན་ཡོད་པའི་སྐོར་བརྗོད་འདུག། ཉེ་བའི་ཆར་གཞུང་ཚབ་ལས་ཁང་ནས་ཐོན་པའི་པ་ཀི་སི་ཐན་གྱི་གསང་བའི་དཔོན་རིགས་ཚོའི་དྲི་རྩད་དང་སྔོག་བཤེར་བྱེད་ཀྱི་ཡོད་པ་ཨ་མི་རི་ཀའི་གཞུང་ཚབ་ལས་བྱེད་ཚོས་སྐྱོན་བརྗོད་གནང་ཡོད་པ་དང་ཆབས་ཅིག། ཨ་མི་རི་ཀའི་ནང་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་མི་སྣ་དང་དཔོན་རིགས་ཚོར་འགྲིམ་འགྲུལ་ཆོག་མཆན་གསར་པ་དེ་ཕྱི་ལོ་2018་ཟླ་བ་5་པའི་ཚེས་11་ནས་ལག་བསྟར་བྱ་རྒྱུ་ཡིན་པ་བརྡ་ལན་བྱས་བྱུང་རྗེས་པ་ཀི་སི་ཐན་གྱིས་གཏན་འཁེལ་བྱས་ཡོད་པ་རེད་འདུག། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ད་ཆ་ཨ་མི་རི་ཀ་ཕྱིར་འཐེན་བྱ་རྒྱུ་ཡིན་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་ཡིས་གསལ་བསྒྲགས་གནང་ཚར་ཡོད་པར་སོང་། ཨི་རན་གྱི་རྡུལ་ཕྲན་མཐུན་གྲོས་སྐོར་མ་འོངས་གནས་ཚུལ་སྐོར་གྲོས་བསྡུར་གནང་རྒྱུར། ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་སྤྱི་ཁྱབ་པ་ཕེ་ཌེ་རི་ཤ་མོ་གྷ་རི་ནི་ཡིས། རིང་མིན་རེས་གཟའ་མིག་དམར་ཉིན་གྲོང་ཁྱེར་སྦར་སིལ་ནང་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་ཕྱི་འབྲེལ་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་རྒྱུའི་ཚོད་དཔག་བྱ་བཞིན་ཡོད་པ་རེད་འདུག། ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་ལས་དོན་ཚན་པའི་གོང་ཞུས་ཕྱི་བསྒྲགས་དེ་ཁ་སང་རེས་གཟའ་པ་སངས་ཉིན་སྤེལ་ཡོད་པ་དང་ཆབས་ཅིག། ཨི་རན་གྱི་ཕྱི་འབྲེལ་བློན་ཆེན་ཇཱ་ཝེད་ཛ་རིབ་ཡིས་གོང་ཞུས་ཕྱི་འབྲེལ་བློན་ཆེན་གསུམ་དང་། ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་སྤྱི་ཁྱབ་དང་མཇལ་འཕྲད་གནང་འཆར་ཡོད་པ་ཡང་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། དེའི་བར་ན་ཧྥ་རན་སིའི་ནོར་སྲིད་བློན་ཆེན་བྷྲུ་ནོ་ལི་མེར་ཡིས། ཨ་མི་རི་ཀ་འཛམ་གླིང་གི་དཔལ་འབྱོར་ཉེན་རྟོག་པ་ཡིན་པ་ཡུ་རོབ་ཀྱིས་བསམ་བློ་གཏོང་རྒྱུ་མིན་པ་དང་། དེ་བས་ཨི་རན་གྱི་རྡུལ་ཕྲན་མཐུན་གྲོས་སྐོར་གང་བྱེད་དགོས་མིན་ཐག་གཅོད་བྱེད་པའི་སྐབས། ཧྥ་རན་སི་གི་ཁེ་ཕན་ཐོག་བསམ་གཞིག་བྱེད་དགོས་པ་ཧྥ་རན་སིའི་ནོར་སྲིད་བློན་ཆེན་གྱིས་ནན་སྐུལ་གནང་ཡོད་པ་རེད་འདུག། འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་གོང་ཞུས་ཨ་མི་རི་ཀའི་ཐག་གཅོད་སྐོར་ཁ་སང་རེས་གཟའ་པ་སངས་ཉིན་བཀའ་མོལ་གནང་ཡོད་པ་དང་། འགོ་ཁྲིད་གཉིས་ནས་མཐུན་གྲོས་དེ་མུ་མཐུད་ཉར་ཚགས་བྱེད་དགོས་པའི་ནན་བརྗོད་གནང་ཡོད་པ་འགོ་ཁྲིད་གཉིས་ཀྱི་ལས་ཁུངས་ཀྱིས་བརྗོད་ཡོད་པ་རེད་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པུར་ནང་ལོ་རྒྱུས་ཅན་གྱི་ཚོགས་འདུ་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་བའི་ཉིན་གཅིག་གི་རྗེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་སིང་ག་པུར་གྱི་སྲིད་བློན་ལི་ཤིན་ལུང་དང་བཀའ་མོལ་གནང་ཡོད་པ་སྲིད་འཛིན་ཏྲམ་གྱིས་གསུངས་ཡོད་པ་རེད་འདུག། དེ་ཡང་ཁ་སང་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་བརྗོད་ཡག་ལ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་བར་འཚོགས་རྒྱུའི་ཕྱི་ཟླ་12ཀྱི་ཕྱི་ཟླ་6པའི་ཚེས་12ཀྱི་ཚོགས་འདུ་དེ་མགྲོན་བདག་གནང་རྒྱུར་ཐུགས་འདོད་ཡོད་པ་དེར། སྲིད་འཛིན་མཆོག་གིས་སིང་ག་པུར་གྱི་སྲིད་བློན་མཆོག་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་ཆབས་ཅིག་ཕོ་བྲང་དཀར་པོས་ཕྱིར་བསྒྲགས་ཤིག་སྤེལ་བའི་ནང་། འགོ་ཁྲིད་གཉིས་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་ནང་མངའ་ཁུལ་གྱི་བདེ་འཇགས་སྐོར་བཀའ་བསྡུར་གནང་བ་དང་། དེ་བཞིན་ཨ་མི་རི་ཀ་དང་སིང་ག་པུར་བར་གྱི་འབྲེལ་ལམ་བསྐྱར་དུ་གཏན་འཁེལ་གནང་ཡོད་པ་མ་ཟད། འབྲེལ་ལམ་དེ་ནི་ལོ་ངོ་50ལྷག་གི་ནང་ཨེ་ཤི་ཡའི་ནང་ཨ་མི་རི་ཀའི་ཐག་ཉེ་ཤོས་ཀྱི་ཟླ་གྲོགས་ཤིག་ཡིན་པ་གོང་ཞུས་ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཁང་གིས་སྤེལ་བའི་ཕྱིར་བསྒྲགས་ནང་བརྗོད་ཡོད་པ་རེད་འདུག་ཚོགས་འདུའི་ཚེས་གྲངས་དང་ས་ཆ་དེ་སྲིད་འཛིན་ཀྲམ་གྱིས་ཁ་ཉིན་རེས་གཟའ་ཕུར་བུའི་ཉིན་སྤྱི་ཚོགས་དྲ་ལམ་ཊུའི་ཊར་དུ་གསལ་བསྒྲགས་གནང་ཡོད་པ་མ་ཟད། བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་མི་རི་ཀ་བ་གསུམ་རང་ཡུལ་ནང་ཕྱིར་ལོག་སྐབས་སྲིད་འཛིན་མཆོག་གིས་དངོས་སུ་དགའ་བསུ་གནང་བའི་ཆུ་ཚོད་ཁ་ཤས་རྗེས། སྲིད་འཛིན་ཀྲམ་གྱིས་འཛམ་གླིང་ཞི་བདེ་ཆེད་ངོས་གཉིས་ནས་དུས་ཚོད་དེ་ཧ་ཅང་དམིགས་བསལ་ཞིག་ཏུ་བཟོ་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་སྐོར། སྲིད་འཛིན་ཌོ་ནལ་ཀྲམ་གྱིས་ཊུའི་ཊར་ཐོག་གསུངས་ཡོད་པ་རེད་འདུག་སི་རི་ཡ་ཐོག་ཨི་སི་རལ་གྱི་རོ་ཀེད་གཏོར་རྒོལ་དེ་ནི་རྫུན་བཟོས་ཁག་དཀྲིས་ཤིག་ལ་གཞི་བཞག་པ་ཡིན་པ་ཨི་རན་གྱིས་བརྗོད་ཀྱི་ཡོད་པ་དང་། དེ་ཡང་ཨི་རན་གྱི་ཕྱི་སྲིད་བློན་ཆེན་ལྷན་ཁང་གི་མགྲིན་ཚབ་པ་བྷ་ཧ་རམ་གྷ་ཤི་མི་ཡིས་འགྲེལ་བརྗོད་གནང་བར། གཞུང་གཉེར་གསར་འགྱུར་ལས་ཁང་དབྱིན་ཚིག་བསྡུས་མིང་དུ་ཨིར་ན་ཡིས་ལུང་འདྲེན་བྱས་པ་ལྟར་ན། གཏོར་རྒོལ་དེ་ནི་སི་རི་ཡའི་རྒྱལ་ཁབ་ཀྱི་མངའ་དབང་དང་ས་གཞི་གོང་བུ་གཅིག་སྒྲིལ་ལ་འགལ་འཛོལ་ཞིག་ཡིན་པ་དང་། བཙན་རྒོལ་བར་ཁ་གཏད་ཀྱི་རང་སྲུང་སྐྱོབ་བྱ་རྒྱུར་སི་རི་ཡ་ལ་ཐོབ་ཐང་ཡོད་པ་ཨི་རན་གྱིས་བརྗོད་ཡོད་པ་རེད་འདུག་ཨི་སི་རལ་གྱི་མཁའ་དམག་ནས་དམིགས་འབེན་བྱས་པའི་སི་རི་ཡའི་ནང་ཡོད་པའི་ཨི་རན་གྱི་དྲག་པོའི་རྟེན་གཞི་ཁག་མཁའ་ཐོག་ནས་བརྒྱབ་པའི་འདྲ་པར་དེ་ཚོ་ཨི་སི་རལ་དམག་མིའི་སྒྲིག་འཛུགས་ཀྱིས་རེས་གཟའ་པ་སངས་ཉིན་འགྲེམས་སྤེལ་བྱས་ཡོད་པ་དང་། གསར་ཤོག་ཇེ་རུ་སི་ལམ་ཕོ་ཉ་ནང་གནས་ཚུལ་སྤེལ་བར་གཞིགས་ན། ཨི་སི་རལ་ཕྱོགས་སུ་རོ་ཀེད་20འཕེན་གཏོང་བྱས་པའི་རྗེས་ཨི་སི་རལ་གྱིས་སི་རི་ཡའི་ནང་ཡོད་པའི་ཨི་རན་གྱི་དམིགས་འབེན་གྲངས་50ཐོག་གཏོར་རྒོལ་བྱས་ཡོད་པ་རེད་འདུག་དཀྱིལ་ཤར་ཡུལ་གྲུ་ནང་ཧ་ཅང་གནོད་ཚབས་ཆེ་བའི་འཁྲུག་རྐྱེན་གསར་པ་གཡོལ་ཐབས་སུ། སྡང་འཛིན་གྱི་བྱ་སྤྱོད་དང་དཀྲོག་རྐྱེན་སློང་གཞིའི་བྱ་སྤྱོད་རིགས་ཚང་མ་འཕྲལ་དུ་མཚམས་འཇོག་བྱེད་དགོས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཡིས་གཞེན་སྐུལ་གནང་ཡོད་པའི་གནས་ཚུལ་ཐོན་འདུག་གླིང་ཆེན་ཨ་ཧྥེ་རི་ཁའི་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་དབྱིན་སྐད་དུ་ཨེ་བོ་ལའམ། ཁྲག་ཐོན་ཚད་རིམས་ཁྱབ་གདལ་འགྲོ་རྒྱུའི་ཉེན་ཚབས་ཧ་ཅང་ཆེན་པོ་ཡོད་པའི་གནས་སྟངས་དེར་གྲ་སྒྲིག་བྱ་བཞིན་ཡོད་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རེས་གཟའ་པ་སངས་ཉིན་བརྗོད་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཁ་སྔོན་རེས་གཟའ་ཕུར་བུའི་ཉིན་བརྗོད་ཡག་ལ། སྤྱི་ཟླ་4པའི་ཚེས་4ནས་སྤྱི་ཟླ་5པའི་ཚེས་5བར་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་བི་ཀོ་རི་རྫོང་ནང་མི་གྲངས་17འདས་གྲོངས་སུ་གྱུར་པ་ཐེ་བའི་ཁྲག་ཐོན་ཚད་རིམས་ཀྱི་ནད་གཞི་ཡོད་པའི་ནད་པ་གྲངས་27བྱུང་ཡོད་པ་དང་། དེའི་ནང་ནས་མི་གཉིས་ཀྱི་ནད་གཞི་དེ་ཁྲག་ཐོན་ཚད་ནད་ཡོད་པ་ངེས་གཏན་བྱུང་ཡོད་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་ཡོད་པ་རེད་འདུག་གོང་ཞུས་འཕྲོད་བསྟེན་གྱི་དཀའ་ཉེན་དེ་རྒྱལ་སྤྱི་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་ནས་རོགས་པ་བྱ་རྒྱུར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འབྲེལ་མཐུད་རོགས་རམ་བྱ་རོགས་ཞེས་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་མང་ཚོགས་འཕྲོད་བསྟེན་བློན་ཆེན་ལྷན་ཁང་གིས་འབོད་སྐུལ་བྱས་ཡོད་པ་དང་། ཁྲག་ཐོན་ཚད་རིམས་ཀྱི་འགོས་ནད་དེ་ཁྱབ་གདལ་ཇི་འདྲ་བྱུང་མིན་ད་ལྟ་གསལ་པོ་ཤེས་རྟོགས་མེད་པ་དང་། ཡིན་ནའི་ད་ལྟའི་ས་གནས་ཀྱི་གནས་སྟངས་ཆ་ནས་སྨན་བཅོས་མཁོ་སྤྲོད་བྱ་རྒྱུར་གདོང་ལེན་མང་པོ་ཞིག་བྱེད་དགོས་ཡོད་པ་དང་། གང་ཡིན་ཟེར་ན། ནད་གཞི་ཡོད་པའི་ས་ཁུལ་དེ་ཐག་རིང་ས་ཁུལ་དང་འབྲེལ་ལམ་བྱ་རྒྱུའི་མཐུན་རྐྱེན་དེ་ཙམ་མེད་པ། དེ་བཞིན་འགྲིམ་འགྲུལ་གྱི་ཆ་རྐྱེན་སྐྱོ་པོ་ཡོད་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་ཚོས་ད་རང་ཞོགས་ཀ་གི་གསར་འགྱུར་ཁག་ཅིག་གསན་གྲུབ་པ་དང་། ཡང་གསར་འགྱུར་ཁོངས་སུ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཁུར་མི་སྣའི་ཁོངས་སུ་བསྐོ་གཞག་བསྐྱར་དུ་གནང་ཡོད་པ་དང་། དེ་མིན་ཧོང་ཀོང་ནང་ལ་བརྗོད་ཚིག་གསར་པ་བཟོས་ཡོད་པ་སོགས་ལྷན་རྒྱས་ཚོར་གནས་ཚུལ་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་དང་། གཤམ་ལ་ཁ་ས་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས། བོད་ཀྱི་བདེན་པའི་གནད་དོན་ཐོག་ལེགས་སྐྱེས་ཤུགས་ཆེ་ཕུལ་མཁན་ཁག་ཅིག་ལ་བསྔགས་བརྗོད་སོགས་ཀྱི་ལྷན་ཚོགས་ཚོགས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མི་རབས་གསར་པའི་འཛུགས་སྐྲུན་གྱི་ལས་འགན་དང་པོ་སྐྱེས་མ་ཚོར་ཡོད་སྐོར་གསུངས་སོང་། བོད་པའི་སྤྱི་ཚོགས་ཀྱི་བཟོ་འདྲ་པོ། མི་རིགས་རིག་གཞུང་ལེགས་བྱང་དང་བཅས་པ་ཆག་འཇིག་གི་གནས་ལ་གྱར་བསྡད་པ་འདི་འདྲའི་སྐབས་ལ་ཡ། མི་རབས་གསར་པའི་འཛུགས་སྐྲུན་བྱེད་ཡག་གི་ལས་འགན་དང་པོ་དེ་ཨ་མ་ཚོ་ལ་ཡོད་བསྡད་པ་ཅིག་རེད། སྐྱེས་མ་ཡུམ་ཚོ་ལ་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་བུད་མེད་ཀྱི་ལས་འགན་དེ་ཧ་ཅང་གི་ལྗིད་པོ་ཡིན་པ་དང་གལ་ཆེན་པོ་ཡིན་པ། ཕྲུ་གུ་གསོ་སྐྱོང་བྱེད་ཡ་ཟེར་ཡ་དེ་ཆོས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་ཐབས་ལམ་མང་པོ་ཞིག་བསྟེན་དགོས་ཡ་དང་། ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ཡང་དེང་རབས་ཀྱི་ འཕྲོད་བསྟེན་དང་ཚན་རིག་ཐོག་ནས་བཤད་པ་ཡིན་ན་ཡང་ཨ་མའི་ལས་འགན་མང་པོ་ཅིག་ཡོད་པ་ཅིག་ད་གང་གས་ཕྱིན་ཚར་རེད་པ། དེ་འདྲ་ཡིན་ཙང་འབྱུང་འགྱུར་གྱི་བོད་པའི་མི་རབས་དེ་ཚད་དང་ལྡན་པ་ཅིག་གི་ཆགས་དང་མ་ཆགས་ཀྱི་ལྡེ་མིག་གི་བཟོ་འདྲ་དེ་ད་ལྟའི་གནས་སྐབས་ལ་ཨ་མ་ཡིན་བཞིན་པ་དང་། འབྱུང་འགྱུར་ལོ་ཁ་ཤས་ཀྱི་ནང་ལ་ཨ་མ་ཆགས་ཡ་ཡིན་པའི་སྐུ་མཆེད་མ་དེ་ཚོའི་ཕྱག་ལ་ཡོད་དུས་སྐབས་ལ། དེ་འདྲས་ཀྱི་ཐུགས་འགན་ལྗིད་པོ་དེ་ངེས་པར་དུ་ཕྱིན་པ་གནང་ནས། སྤུ་གུ་བུ་རྒྱུད་གསོ་སྐྱོང་བྱེད་ཡ་དེ་ནང་མི་གཅིག་གི་ལས་ཀ་དང་། མི་ཚང་གཉིས་ཀྱི་དགོས་མཁོ། ཡང་མིན་ན་བཟའ་ཚོ་གཉིས་ཀྱི་ཕུགས་དམིགས་ཀྱི་བཟོ་འདྲ་དེ་འདྲས་གཅིག་ལ་དགོངས་པ་མ་བཞེས་པ་བྱས་ནས། དེ་ཡིས་རླབས་ཆེན་གྱི་མི་རིགས་གཅིག་གི་འབྱུང་འགྱུར་གྱི་གནས་བབ་ལ་ཡང་ཕན་ནུས་འདྲེན་ཡག་གི་ལས་ཀ་ཅིག་ཡིན་དགོངས་པ་ཅིག་ཐོག་ནས་ཐུགས་འགན་བཞེས་དགོས་ཡ་དེ། བུད་མེད་བྱེ་བྲག་པ་དང་བུད་མེད་ཀྱི་སྤྱི་ཚོགས་དང་བུད་མེད་ཀྱི་སྒྲིག་འཛུགས་ཚང་མ་ལོག་གི་མཁྱེན་རྟོགས་དགོས་ཡ་ཞིག་དང་ཕྱག་ལེན་བསྟར་དགོས་ཡ་ཅིག་རེད་བསམ་དྲན་གྱི་ཡོད། དེ་ཡང་སྤྱི་ཟླ་5་པའི་ཚེས་11་ནས་16་བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་192་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ཚོགས་པའི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་སྲ་བརྟན་ཡོང་ཐབས་དང་། ཚོགས་པའི་ཆབ་སྲིད་ཀྱི་བཞེངས་ཕྱོགས་དང་ཆབ་སྲིད་དང་སྤྱི་ཚོགས་ཀྱི་ཞབས་ཞུ་སྔར་ལྷག་སྒྲུབ་ཆེད་ལས་དོན་སྤེལ་ཕྱོགས་ཐད་ཀྱི་གོ་བསྡུར་སླད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་ལྟར། དེ་རིང་མགྲོན་གྱི་གཙོ་བོ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས། སྤྱིར་འགྲོ་བ་མིའི་སྤྱི་ཚོགས་འཚོ་གནས་ཡོང་བར་སྐྱེས་པ་དང་བུད་མེད་གཉིས་པོ་ནི་ཐབས་དང་ཤེས་རབ་ལྟ་བུའི་རྟེན་འབྱུང་གི་རྣམ་གཞག་ཡིན་ཚུལ་དང་། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སོགས་པའི་གདོད་མའི་སྤྱི་ཚོགས་ནང་སྐྱེས་པ་དང་བུད་མེད་གཉིས་ཀས་འགན་འཁུར་འདྲ་མཉམ་བཞེས་ཡོད་ཀྱང་། རྟེན་ལ་གཞིགས་པའི་ཐོག་ནས་འགན་ལ་དབྱེ་བ་ཡོད་པ། དེ་བཞིན་སངས་རྒྱས་ཀྱི་དུས་སུ་བུད་མེད་ཀྱི་རྟེན་ལ་གནད་འགག་དང་རྩ་ཆེ་འཛིན་ཡོད་པ་མ་ཟད། མཁས་གྲུབ་གཉིས་ལྡན་གྱི་སྐུ་སྐྱེས་མ་ཡང་མི་ཉུང་བ་ཐོན་ཡོད་སྐོར་བཅས་པ་ངོ་སྤྲོད་དང་སྦྲགས། ལམ་རིམ་རྒྱལ་བའི་དགོངས་གསལ་གྱི་ནང་ལ་ལེ་ཚན་གཅིག་བོད་དུ་བྱོན་པའི་བུད་མེད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོས་གྲངས་འདྲེན་གནང་ཡོད་རེད། དེ་གཟིགས་པ་ཡིན་ན་ཧ་ལམ་ཤོག་གྲངས་བདུན་བརྒྱད་ཅིག་ཡོང་ཡོད་བསམ་སོང་། དེ་ཚོ་མཇལ་དུས་སྐབས་ལ་སེམས་ཚོར་རབ་ག་རེ་བྱུང་ཟེར་ན། ད་ལྟའི་མི་རབས་ཀྱིས་ཧ་ལམ་གོ་མ་མྱོང་བ་དེ་འདྲ་མང་པོ་ཞིག་འདུག་བ། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བོད་པའི་སྤྱི་ཚོགས་ཀྱི་ནང་ལ་མཁས་གྲུབ་གཉིས་ལྡན་གྱི་བུད་མེད་དང་སྒྲུབ་པ་ཉམས་ལེན་གནང་མཁན་དང་གཏེར་སྟོན་ཅན་གནང་མཁན་ལ་སོགས་པ་དེ་འདྲའི་བུད་མེད་མཚན་མར་བགྲང་དགོས་བྱུང་ན་ཉུང་ཉུང་རབ་ཅིག་རེད། བྱས་ཙང་དེ་ཚོའི་གནས་ཚུལ་དེ་ཚོ་ཡང་ང་རང་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་དང་། འབྱུང་འགྱུར་ཡང་ནུབ་ཕྱོགས་པའི་ལད་ཟློས་རབ་བྱས་ནས་བུད་མེད་ཀྱི་ཐོབ་ཐང་རྩོད་ཡག་གི་བསམ་བློ་དེའི་ཚབ་ལ་ཡ། སྔོན་གྱི་བོད་ཀྱི་མི་རབས་སྔ་མ་ཚོའི་མཛད་སྤྱོད་ནང་བཞིན་བུད་མེད་ཀྱི་ལས་འགན་རྗེས་ལུས་མ་ཐེབས་པ་བྱེད་ཡག་གི་བསམ་ཚུལ་དེ་ངེས་པར་དུ་ཤུགས་ཆེ་རུ་གཏང་དགོས་ཡ་ཅིག་དང་གོ་བརྡ་འཕྲོད་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག། ཡང་ཟམ་གདོང་རིན་པོ་ཆེ་མཆོག་གིས་ཐོབ་ཐང་རྩོད་ལེན་དེ་བཞིན་འགྲན་རྩོད་དང་འབྲེལ་བ་ཡོད་པ། འགྲན་རྩོད་ནི་མཉམ་རུབ་དང་མཐུན་ལམ་ལ་འགལ་ཟླ་ཡོད་པ། དེ་བཞིན་དེང་སྐབས་བརྡ་འཕྲིན་གྱི་དུས་ཚོད་དེའི་ཁྲོད་གཞོན་སྐྱེས་ཚོའི་བསམ་བློ་འཁྱེར་ཕྱོགས་ལ་རིན་པོ་ཆེའི་གཟིགས་ཚུལ་བཅས་པ་རིམ་པས་ངོ་སྤྲོད་ཀྱིས་བོད་པའི་བུད་མེད་ཀྱི་དབུ་ཁྲིད་ཚོར་དམིགས་བསལ་རེ་སྐུལ་གཉིས་གནང་གསལ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བུད་མེད་ཀྱི་དབུ་ཁྲིད་ཚུལ་མིན་ཤེས་པ་མང་པོ་ཅིག་དེ་འཛོམས་ཡོད་དུས་སྐབས་ལ་ཡ། ངས་འདི་རེ་སྐུལ་ཞུ་དགོས་བསམ་སོང་། དང་པོ་དེ་ང་རང་ཚོའི་མི་རབས་གསར་པ་ད་ག་ནང་བཞིན་ད་ལྟ་འཚར་ལོངས་བྱེད་བཞིན་པའི་གཞོན་སྐྱེས་དེ་ཚོའི་བསམ་བློ་ནང་ལ་བྱམས་དང་སྙིང་རྗེ་གཞི་རྩར་བཟུང་བའི་ཐོག་ནས་ཆིག་སྒྲིལ་གྱི་ནུས་པ་ཕྱི་ལོགས་ཀྱི་མི་ཡིས་ལས་སླ་པོ་བྱས་ནས་གཏོར་མི་ཐུབ་ཡ་ཅིག་དང་། རྒྱུ་མཚན་མེད་པའི་ཐོག་ནས་ཆིག་སྒྲིལ་གྱི་ནུས་པ་ཉམས་མི་དགོས་པ་ཅིག་གནང་དགོས་ཡ་དེ། བུད་མེད་ཀྱི་དམིགས་བསལ་གྱི་གནང་ཐུབ་ཡ་ཅིག་དང་གནང་དགོས་ཡ་གི་གནས་སྟངས་ཅིག་དང་ཆགས་དགོས་རེད་བསམ་གྱི་འདུག། དེ་ནང་བཞིན་ཨ་ནི་བསམ་བློའི་དབུ་ཁྲིད་ཚད་དང་ལྡན་པ་ཅིག། བསམ་བློའི་དབུ་ཁྲིད་ཟེར་དུས་སྐབས་ལ་ན་གཞོན་དེ་ཚོས་རང་རང་གི་ རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ལེགས་ཉེས་ཀྱི་བླང་དོར་འབྱེད་ཐུབ་ཡ་ཅིག་མ་གཏོགས། ཕྱི་ལོགས་ཀྱི་བརྒྱུད་ལམ་ཚོའི་ནང་ནས་གང་ལབ་པ་དེའི་གཞུག་ལ་ཡ་རྒྱུག་མི་འགྲོ་ཡ་ཅིག་བླུན་པོ་ཆུ་ནང་ཁ་ཁྲིད་མི་འགྲོ་ཡ་ཅིག་གཞན་ཡང་དེ་རིང་གི་མཛད་སྒོའི་སར་དམིགས་བསལ་སྐུ་མགྲོན་དུ་བོད་ཀྱི་བུད་མེད་ལྷན་ཚོགས་ཐོག་མ་གསར་འཛུགས་གནང་བའི་སྐབས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་མཁན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བཅས་པ་ཆེད་ཕེབས་ཀྱིས་ལམ་སྟོན་བཀའ་སློབ་གནང་སོང་ལ། ཁོང་རྣམ་པས་ད་བར་བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་སླད་གཟེངས་སུ་ཐོན་པའི་ཞབས་ཞུ་སྒྲུབ་མཁན་ཅན་དི་གར་ནས་ཕེབས་པའི་ཚེ་རིང་སྒྲོལ་དཀར་ལགས་གཅེན་གཅུང་གཉིས་དང་། བོད་ཀྱི་བུད་མེད་ལྷན་ཚོགས་ནང་རང་ལོ་12་ལྷག་རྒྱུན་ལས་གནང་མཁན་རྣམས་ལ་དམིགས་བསལ་གཟིགས་གསོལ་གྱི་བྱ་དགའ། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ས་གནས་ཡན་ལག་སྐོར་གྱི་ལོ་རྒྱུས་འཁོད་པའི་དེབ་སོགས་དཔེ་དེབ་གསུམ་ཀྱང་དབུ་འབྱེད་གནང་སོང་། དེ་རིང་གི་མཛད་སྒོའི་སར་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་དབུས་རྒྱུན་ལས་ཁང་གི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འདས་པའི་ལོ་ངོ་གསུམ་རིང་གི་ལས་བསྡོམས་སྙན་སྒྲོན་གནང་སོང་བས། རྗེས་སུ་མཛད་སྒོ་གྲུབ་རྗེས་ཁོང་ལ་ཟུར་དུ་ཁོང་རྣམ་པའི་ལས་ཡུན་གྱི་རིང་མཛད་རྗེས་ཆེ་ཤོས་གང་ཡིན་པར་ངོས་འཛིན་ཞུ་གི་ཡོད་མེད་བཀའ་འདྲི་ཞུས་དུས། གལ་ཆེན་པོ་ཅིག་ང་རང་ཚོས་དུས་རྒྱུན་དུ་ནས་བརྩི་ཡག་ཞིག་ཡོད་རེད། འདི་ད་ང་ཚོས་ཀྱི་2017་གྱི་སྤྱི་ཟླ་10་པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བུད་མེད་ལྷན་ཚོགས་དབུས་དང་ས་གནས་ལྷན་རྒྱས་ཀྱི་ཐོག་ནས་ཨ་ནི་བྱམས་བརྩེ་བཀའ་དྲིན་ཆེན་པོའི་གི་གཟེངས་རྟགས་ཅིག་ཡར་ཕུལ་ཐུབ་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་མཉེས་པོ་ཞེ་དྲག་བྱུང་སོང་ཞུ་གི་ཡིན། ཨ་ནི་ང་རང་ཚོ་བུད་མེད་ཚོ་ཡིན་ནའི་ཞེ་དྲག་གི་དགའ་པོ་དང་ཨ་ནི་གོང་ས་མཆོག་གིས་ནི་མར་བཀའ་སློབ་ཟབ་མོ་ཞེ་དྲག་གནང་བ་རེད། འདི་གས་ཚང་མ་སྙིང་ལ་འཇགས་བྱས་ནས་ཨ་ནི་ང་ཚོ་མ་འོངས་པ་ལ་ཡང་ང་ཚོའི་ལས་འགུལ་བྱེད་སྟངས་ལ་དེ་ཁྱད་པར་ཞེ་དྲག་འགྲོ་རེད། འོ་འདི་བསམ། ད་ལན་ཚོགས་ཆེན་གྱི་ཉིན་མཐའ་མར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་ཞུ་རྒྱུའི་ཉིན་མོ་ཞིག་ཀྱང་ཆགས་ཀྱི་ཡོད་པ་དང་། ཚོགས་པའི་སྒྲིག་གཞི་གཞིར་བཟུང་བྱས་ན་རྒྱུན་ལས་གསར་འདེམས་སྐབས་སུ་ས་གནས་ཡན་ལག་གསུམ་ཆ་གཅིག་གི་སྐུ་ཚབ་ཚང་དགོས་ཀྱི་ཡོད་པ་རེད་ལ། ད་ལན་གྱི་ཚོགས་ཆེན་དེར་ས་གནས་ཡན་ལག་37་གྱི་སྐུ་ཚབ་ནས་ཆེད་བཅར་ཞུ་བཞིན་འདུག་གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་སྤྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ནུས་པ་གོང་སྤེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་ནང་ཆོས་དད་རང་དབང་གི་ཐོབ་ཐང་ཡོད་དང་མེད་པའི་སྐོར་ལ་ལྟ་རྟོག་བྱེད་མཁན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་བསྐོ་གཞག་གནང་སྲོལ་ཡོད་པ་ལྟར། འགན་འཛིན་ལྷན་ཚོགས་དེའི་ཁོངས་སུ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས། དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ནེན་སི་ཕེ་ལོ་སི་ཡིས་སླར་ཡང་ལོ་གཉིས་རིང་གནང་རྒྱུའི་བསྐོ་གཞག་གནང་འདུག་པར། ཁོང་གིས་ཞལ་བཞེས་གནང་ཡོད་པ་གཅིག་པུ་མིན་པར། མ་འོངས་ལོ་གཉིས་རིང་སྔོན་ལས་ལྷག་པའི་འབད་བརྩོན་གནང་གི་ཡིན་ཅེས་གུས་པས་ཁོང་ལ་དྲི་བ་དྲིས་སྐབས་ལན་འདེབས་དེ་འདྲ་ཞིག་གནང་གི་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འཐུས་མིའི་ཁོངས་སུ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་དེ་སྔོན་འདུག་བྱས་བྱས་ནེན་སི་ཕེ་ལོ་སི་གིས་འདུག་བྱས་བྱས་བསྐོ་གཞག་གནང་ནས་ལོ་གཉིས་རིང་ལ་འདུག་བྱས་ཕྱག་ལས་གནང་ཡོད་རེད། ཡང་ད་ང་ཚོ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཁོང་བསྐྱར་དུ་འདུག་བྱས་བྱས་ལོ་གཉིས་ཡང་མུ་མཐུད་དུ་ཕྱག་ལས་གནང་ཡ་ལ་བསྐོ་གཞག་གནང་ཤག་འདིའི་ཐོག་ལ་ཁོང་ལ་ཡང་ང་ཚོས་ག་རེ་ཟེར་ཡ་འདི་ག་རླུང་འཕྲིན་ཁང་གི་ངས་ལས་བྱེད་པའི་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རེས་འདུག་བྱས་ང་རང་ཚོ་ཐུགས་བསྐྱར་དུ་ལོ་གཉིས་འདུག་བྱས་བསྐོ་གཞག་གནང་དགོས་ཡ་ལ་ཡ་ཐུགས་ང་རང་ཚོའི་ཐུགས་ག་རེ་ད་ལྟ་བར་དུ་ཕྱག་ལས་འདི་འདྲའི་མང་པོ་ཅིག་གནང་པ་ཅིག་ལ་གཟེངས་སུ་ཐོན་པའི་འབྲས་བུ་ཅིག་ལ་ཐོན་ནས་ཁོང་གིས་འདི་འདྲའི་གནང་པ་ཞིག་རེད། ག་འདྲ་རེད། ང་ཚོའི་གསན་མཁན་རྣམས་ལ་འགྲེལ་བཤད་རོབ་ཞུ་ཡ་གནང་ཞུ་གི་ཡིན་ལོ། བསྟན་འཛིན་རྡོ་རྗེ་ལགས། ལགས་ལགས་སོ། ལགས་ད་ག་རེ་ཞུ་དགོས་རེད། ད་ལྟ་དམངས་གཙོ་ཚོགས་པའི་གི་ད་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཐག་ཉེ་པོ་ཞེ་པོ་རེད་པ་ལོ། བོད་དོན་ལ་ཡ་ཧ་ལས་པའི་གི་ཡིན་ནང་གི་ས་དེ་འདྲའི་ཐོག་ནས་ད་ག་རེ་ཟེར་དགོས་རེད། ང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་མི་དགུའི་གྲས་ལ་ཡ་མིང་འདོན་གནང་བྱས་ཏེ་ཨ་རིའི་གྲོས་ཚོགས་ནས་འདི་བསྐོ་བཞག་བྱས་པ་རེད་པ། ད་འདི་ལོ་དུས་གཅིག་རྫོགས་པ་རེད། ལོ་གཉིས་གཉིས་ཡིན་པའི་སྐད་ཆ་རེད། ལགས་སོ། དེ་དུས་སྐབས་ལ་ད་དངོས་གནས་བྱས་ན་དེ་རིང་གི་ཏ་རིག་14་དེ་ལ་ཡ་ངས་ཀྱི་ལོ་དུས་དང་པོ་དེ་རྫོགས་འགྲོ་གི་རེད། ད་ཡིན་ནའི་ཡང་སྐྱར་ཁ་སང་སྔས་མ་མཇལ་དུས་གསུང་གི་འདུག་པ། ད་ཁྱེད་རང་ཅིག་བྱེད་ཐུབ་པ་ན་བདག་པོ་དེ་ངས་ཡང་སྐྱར་དེ་བྱེད་ཀྱི་ཡིན་ཟེར། ཡང་ཁྱེད་རང་མ་ཐུབ་པ་ཡིན་ན་མི་གཞན་པ་ཞིག་བསྐོས་ཀྱི་ཡིན་གསུངས་པ་རེད་པ། ལགས་སོ། བྱས་ཨ་ནི་འདི་འདྲས་བྱས་ད་གང་ལྟར་ཡང་ནི་ངས་ཀྱི་ད་ཅིག་སོ་སོའི་གི་ག་རེ་ཞུ་དགོས་རེད། མི་གོ་སྐབས་གལ་ཆེན་པོ་ཞིག་གནང་བ་རེད། ད་ཡིན་རྒྱུ་ད་དང་བླངས་རེད་པ་ལོ། ལགས་སོ། བྱས་ཙང་ང་རང་ཚོ་བོད་དོན་ཐོག་ལ་ལྷག་པར་དུ་གདེང་ཚོད་ཆེན་པོ་ཞིག་རག་ཙང་ད་ཡང་ཨ་ལས་མེད་ཞུ་ཡས་དེ་ཁག་པོ་འདུག་པ། ད་སོ་སོ་ཧུར་ཐག་པ་ཐག་བྱས་པ་འདི་མེད་འགྲོ། ད་ཅིག་གྲུབ་འབྲས་ ག་རེ་ཟེར་དགོས་རེད། ད་ང་གཅིག་པོ་བྱས་པ་ཡིན་ད་ཞུ་ཡ་ཡོད་མ་རེད་བ། མི་མང་པོ་ཅིག་གནང་གི་ཡོད་རེད། དཔེར་ན་ང་ཚོ་ཉེ་ཆར་ཆ་བཞག་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གཏམ་བཤད་གནང་བ་རེད་བ། ད་ཚོ་གནད་འགག་ཆེན་པོ་རེད་བ་ལོ། ཁག་པོ་འདུག་ག། ལགས་རེད། དེ་ཚོ་ད་ང་རང་ཚོས་མཉམ་པོ་ག་རེ་གཞོགས་འདེགས་གནང་བྱས་ད་བོད་ནང་གི་ད་ཆོས་དད་རང་མོས་ཐོག་ལ་ཡ་གནས་ཚུལ་ག་འདྲ་ཡོད་མེད་རྣམ་པ་ང་རང་ཚོས་གཞན་དང་མ་འདྲ་གི་གསལ་བ་གསལ་གསལ་ཏིང་ཏིང་མཁྱེན་གྱི་ཡོད་རེད་བ། དེའི་གནས་ཚུལ་དེ་ང་རང་ཚོའི་ཕར་ཚུར་འདུག་ཚེ་གསལ་བཤད་གནང་དུས་ཙམ་པ་དེ་ཤུགས་རྐྱེན་དེ་མོ་ཞིག་དང་ཤུགས་ཆེ་ཐེབས་ཡོད་པའི་བཟོ་ཅིག་ངོས་འཛིན་གནང་མཁན་འདུག། དེ་ལ་བརྟེན་ནས་དཔེར་ན་ད་ལྟའི་ཆ་བཞག་ན་ཕྱི་སྲིད་ལས་ཁུངས་ཀྱི་ནས་ཤུགས་ཆེན་པོ་ཞིག་གསུང་ཡ་དེ་ང་རང་ཚོས་དེ་ཤུགས་རྐྱེན་ཐེབས་ཡོད་རེད་ཅེས་གསུང་མཁན་ཁག་ཅིག་འདུག། འདི་རེད་མ་རེད་རོབ་གསུང་རོགས་གནང་ཞུ་གི་ཡིན། ལོ། ད་ང་རང་གིས་100%་རེད་ཟེར་ཞུ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་ང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྷག་པར་དུ་ངེད་ཀྱིས་གཅེས་སྐྱོང་ཞུས་བྱས། ཨ་ནི་ག་རེ་ཟེར་དགོས་རེད། བསམ་བློའི་རང་དབང་མེད་པའི་བཙོན་པའི་གནད་དོན་ཐོག་ངས་ཞེ་པོ་ཅིག་ཤུགས་ཆེན་པོ་ལས་འགུལ་བརྩམས་པ་རེད་བ་ལོ། ལགས་སོ། ཨ་ནི་གྲོས་ཚོགས་ཀྱི་ཕ་གིའི་བོད་དོན་ཉམས་ཞིབ་བྱེད་དུས་ངས་དམིགས་བསལ་འདི་ཞུས་ཡོད་རེད། ད་འདི་འདྲའི་ཤུགས་རྐྱེན་དེ་འདྲ་ཐེབས་ཡོད་རེད་བསམ་དྲན་གྱི་འདུག། ད་ཡིད་ཆེས་རེད་བ་ལོ། ལགས་སོ། ད་ག་ནང་བཞིན་ངས་གནད་དོན་ཆེན་པོ་ཅིག་ག་རེ་ཞུ་དགོས་ཟེར་ན། ཨ་ནི་ག་རེ་ཟེར་བོད་ཀྱི་ག་རེ་ཟེར་ང་ཚོ་ནཱ་ལེནྡྲ་གི་ད་ཆོས་བརྒྱུད་བོད་ཐུན་མོང་མ་ཡིན་པའི་གི་སྤྲུལ་སྐུ་ཡང་སྲིད་ཕེབས་གནད་དོན་དེ་རྒྱ་མིས་ཞེ་པོ་ཅིག་གི་ག་རེ་སྲིད་དོན་ལ་བསྒྱུར་བྱེད་ཀྱི་ཡོད། ད་འདི་གནད་འགག་ཞེ་པོ་འདུག་ཟེར་ཡང་ངས་གནད་དོན་མང་པོ་ཞུས་པ་རེད་བ་ལོ། ལྟོས་ལགས་སོ། བྱས། ད་དེ་འདྲའི་ཤུགས་རྐྱེན་ཐེབས་མེད་འགྲོ། ཨ་ནི་ང་ཚོ་ད་ལྟ་གྲོས་ཚོགས་གོང་མའི་གི་ད་ཁ་སང་བོད་ཐོག་ལ་ཡ་གྲོས་ཆོད་ཅིག་བཞག་རྗེས་དེ་ནང་ལྷག་པར་དུ་ཅིག་བྱས་པས་ཨ་ནི་ག་རེ་ཟེར་དགོས་རེད། ཡང་སྲིད་ཕེབས་ཕྱོགས་སྐོར་ལ་རྒྱ་མི་ལ་ཡ་རྩ་ནས་དབང་ཆ་ཡོད་མ་རེད་ཟེར་གསུངས་པ་རེད་བ། ལགས་སོ། ད་དེ་གས་དེ་གྲུབ་འབྲས་རྡོག་རྡོག་རེད་བསམ། ད་དེ་ང་རང་གཅིག་པོ་བྱས་པས་ཟེར་ཡང་ཞུ་དགོས་མ་གཏོགས་ཅིག་རེད། ལགས་རེད། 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 ཡིན་ན་ད་ངས་འདིའི་ཐོག་ལ་ཤུགས་ཞེ་པོ་ཞིག་བརྒྱབ་ཡོད་རེད་བ་ལོ། ལགས་སོ། ད་བྱས་ཙང་ང་རང་ཚོ་འདི་ག་ནང་སོང་ང་ནན་སི་ཕེ་ལོ་སི་དང་རྒྱལ་བ་རིན་པོ་ཆེ་ཐུགས་ཉེ་པོ་ཡོད་རེད། ཨ་ནི་འདུག་ཟེར་བྱས་ང་འདུག་ཟེར་བསྐོ་བཞག་གནང་བ་རེད། ངས་མན་ཞུ་ནུས་མ་སོང་ཟེར་བྱས་གསུངས་པ་རེད། མ་གཞི་བྱས་ན་རྒྱལ་བ་རིན་པོ་ཆེ་ནན་སི་ཕེ་ལོ་སི་ཞེ་དྲག་གི་ཐུགས་ཉེ་པོ་རེད། ནན་སི་ཕེ་ལོ་སི་ཟེར་ཞེ་དྲག་གི་ལྕམ་ཨ་ནི་ག་སུ་རེད། བློ་བརྟན་འགྱུར་མེད་ཨ་ནི་ཞེ་དྲག་གི་མཐོང་ཆ་དང་གང་གས་གུས་ཞབས་ཞུ་དགོས་ཞིག་རེད་དེ། ཡིན་ནའི་ཡང་ཁོང་མ་ཡིན་པའི་མི་གཞན་པའི་གིས་དེ་འདྲས་ལ་ཡང་ཤུགས་རྐྱེན་བཟོ་སྲིད་ཀྱི་རེད། དེ་ལས་ཡིན་ནའི་ཁོང་ལ་ཆ་ཚང་གི་དབང་ཆ་ཆ་ཚང་ཡོད་པ་དེ་འདྲས་རེད། ག་འདྲས་རེད་ལོ། དེ་འདྲས་བསྐོ་བཞག་གནང་ཡ་ལ་འདི་རོབ་གསུང་རོགས་གནང་ཞུ་གི་ཡིན། ལགས། ད་འདི་རེད་འདུག། ང་ཚོ་ད་ལྟ་འདི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལ་ཡ་འགན་འཛིན་ཀོ་མི་ཤི་ནར་མི་དགུ་བྱས་ཡོད་རེད་བ། ལགས་རེད། ང་ཚོ་འདི་གའི་དེ་ཚོ་མིང་འདོན་གནང་ཡ་དེ་ད་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ད་ག་རེ་ཟེར་དགོས་རེད། དབུ་ཁྲིད་ཡོད་ན་མེད་ན་འདི་གའི་གནང་གི་འདུག་བ། སྲིད་འཛིན་བྱས་ད་ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཚོགས་པ་གཉིས་ཀྱི་དབུ་ཁྲིད་འདི་གའི་དེ་རེད་བ་ལོ། ལགས་སོ། བྱེད་དུས་སྒང་ལ་ཁོ་རང་ཚོ་ལ་སྐུ་དབང་དེ་འདུག་བ། བྱས་ཙང་ནན་སི་ཕེ་ལོ་སི་དེ་ད་ག་ཚོད་དམངས་གཙོ་ཚོགས་པའི་གི་དབུ་ཁྲིད་སོང་ཙང་ཁོ་རང་ལ་སྐུ་དབང་ཅིག་ཡོད་རེད་བ་ལོ། ག་ན་ར་ལགས་རེད། དེ་འདྲས་བྱས་ནས་ད་དེ་ངའི་བསམ་པ་ང་རའི་བསམ་ཚོད་བྱེད་དགོས་ར། གོང་ས་མཆོག་ལ་ཡ་ཞེ་དྲག་བརྩི་བཀུར་ཞུ་མཁན་རེད། བོད་དོན་ལ་ཞེ་དྲག་ཐུགས་ཆེ་ཞུ་མཁན། ཨ་ནི་2015་ལ་ཡ་ཁོ་རང་བོད་ལ་ཅིག་གྲོས་ཚོགས་འཐུས་མི་ཐོན་ཕེབས་སོང་། ལྷ་སར་ཕེབས་པ་རེད་བ། ལགས་རེད། དེ་འདྲས་བྱས་ཏེ་བོད་ནང་གི་གནད་དོན་མང་པོ་གཟིགས་ནས་ད་ད་ལྟ་ཤུགས་ཆེ་སུ་གནང་དགོས་འདུག་གོང་དུ་ང་འདི་འདྲ་རེ་གསུངས་སོང་ང་། ལགས་སོ། འདི་འདྲས་བྱས་ནས་བོད་པ་ཅིག་བྱས་གནང་ཙང་ད་ང་མིང་འདོན་རབ་བྱུང་བ་ཡིན་ས་རེད་བ། ལགས་སོ། དེ་ད་ཨ་ནི་ངས་ཅིག་གི་འགྲིག་སོང་འདི་འདྲ་བྱིན་པ་འདྲ་ལོ། ལགས་སོ། ད་ང་རང་ཚོ་ནང་ནས་ལོ་གཉིས་ཙམ་འགྲོ་གི་ཡོད་རེད། ད་དུང་ལོ་གཉིས་གནང་ཡ་རེད། འདས་པའི་ལོ་གཉིས་ནང་ལ་ང་རང་ཚོ་བཀའ་གནང་སོང་། ང་རང་ཚོ་ཕ་གིར་ཤུགས་རྐྱེན་མང་པོ་བཟོས་གནང་ཐུབ་ཡོད་རེད། གནས་ཚུལ་བདེན་པར་གཞི་བཞག་སྟེ། དེ་ལ་བརྟེན་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཤུགས་ཆེན་པོ་གསུངས་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་ད་རེས་ཨ་ནི་བོད་ཀྱི་སྤྲུལ་སྐུ་ངོས་འཛིན་ཞུ་བ་དེ་བོད་པ་རང་ལ་མ་གཏོགས་དབང་ཆ་ཡོད་པ་མ་གཏོགས་སུ་གང་རྒྱ་ནག་དམར་པོའི་གཞུང་ལ་ཡོད་མ་རེད། ཚིག་ཐག་ཆོད་པོས་གྲོས་ཆོད་དང་བཞག་ཐུབ་པ་རེད། ད་ག་ཚོད་ད་ཆུ་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་ག་ཤུགས་ཆེན་པོ་གནང་ཐུབ་པ་རེད། བྱས་ཙང་མ་འོངས་པ་ལོ་གཉིས་ནང་ལ་ཡང་ད་དུང་འདི་ལས་ཤུགས་ཆེ་ཙམ་གནང་ཐུབ་ཡག་གི་ང་རང་ཚོས་ཐུགས་རེ་གནང་གི་ཡོད། ག་འདྲ་ཡོད་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་རེད་ག་རེ་ཞུ་དགོས་རེད། དེ་ད་ལྟ་ང་ཚོས་ག་རེ་ཞུ་དགོས་ལས་ཀ་བྱས་པ་ལས་བྱེད་རྒྱུ་མང་བ་བསྡད་དེ་ཡོད་རེད་བ་ལོ། རེད་བ། ལགས་སོ། ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆ་བཞག་པ་ན་ད་ལྟ་མི་རང་དབང་དང་གློད་གྲོལ་ཐོབ་ཡོད་མ་རེད་བ་ལ། རེད་བ། ལགས་སོ། ལགས་སོ། ད་དེ་དམིགས་ཡུལ་གཙོ་བོ་དེ་མུ་མཐུད་ནས་ཤུགས་རྒྱག་དགོས་ཟེར་གི་རེད་བ། ད་ད་ག་ནང་བཞིན་བོད་ནང་གི་གནད་དོན་དེ་ད་ལྟ་ཛ་དྲག་རུ་འགྲོ་གི་རེད་མ་གཏོགས་ཆོས་དད་རང་དབང་དེ་ག་རེ་ཟེར་ཡག་རུ་ཞིག་འགྲོ་གི་ཡོད་མ་རེད། བྱེད་དུས་ག་ལ་ངའི་གི་འགན་དེ་ཆེ་རུ་ཕྱིན་པ་ལ་ལས་ཀ་དེ་མུ་མཐུད་ནས་ཤུགས་ཆེ་རུ་ཞིག་བཏང་དགོས་ཀྱི་རེད་བ། ད་གང་ཡོང་ཅི་ཡོང་ཅིག་གི་ད་ལོ་དུས་གཉིས་ཅིག་ཡོད་རེད། འདི་ངས་ཧུར་ཐག་པ་ཐག་ཞུ་གིན་ཞུ་ཡ་རེད་ཤིང་ལ་རེད་བ། ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ལྷན་ཚོགས་ཀྱི་འགན་འཛིན་གྲས་སྐུ་ཞབས་ཨ་ནི་འདུག་བྱས་བྱས་བསྟན་འཛིན་རྡོ་རྗེ་ལགས་རེད། བསྟན་འཛིན་རྡོ་རྗེ་ལགས་ལ་ཡང་བསྐྱར་དུ་ལྕམ་ནེན་སི་ཕེ་ལོ་སི་གིས་མུ་མཐུད་ལོ་གཉིས་གནང་རོགས་གནང་ཞེས་འདི་གསུངས་ནས་ཁོང་གིས་ཞལ་བཞེས་ཐུབ་ནས་ད་དུང་མོ་ལོ་གཉིས་གནང་གི་ཡིན་ཟེར་གསུང་གི་འདུག། ཨ་ནི་བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཐུགས་རྗེ་གནང་ཞུ་གི་ཡིན་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཞུ་ན་བྱའོ། ཞུ་ན་བྱའོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་ནང་ད་ལོའི་ཟླ་བ་བདུན་པའི་ཚེས་1་ཉིན་གྱི་རྔམ་སྟོན་ཁྲོམ་སྐོར་གྱི་འབོད་ཚིག་ལ། ཚོགས་པ་གཅིག་གི་སྒེར་གཅོད་ཀྱི་སྲིད་དབང་མཇུག་སྒྲིལ་དགོས་ཅེས་ཟེར་བ་དེ་གཏན་འཁེལ་བྱུང་ཡོད་པའི་སྐོར། དེ་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པས་བརྗོད་གཞི་དེའི་ཐོག་ལ་ཧོང་ཀོང་དམངས་གཙོ་ཚོགས་པའི་འཐུས་མི་ཧོང་ཧྥིན་ཡུང་ལ་བཅར་འདྲི་ཞུས་ཏེ་བཏང་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་5་པའི་ཚེས་11་ཉིན་ཧོང་ཀོང་དམངས་གཙོ་ཚོགས་པས་དམིགས་བསལ་ས་ཁུལ་སྲིད་གཞུང་གི་ཕྱི་ལ་ཨ་མའི་དུས་ཆེན་གྱི་རེ་ཞུའི་ལས་འགུལ་ཞིག་སྤེལ་ཡོད་པ་དང་། ལས་འགུལ་དེའི་ནང་ཞུགས་མཁན་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཝང་པི་ཡུན་གྱིས་བརྗོད་དོན། ཧོང་ཀོང་གི་སྤྱི་ཚོགས་ནང་བྱིས་པའི་ཞབས་ཞུ་ཚབས་ཆེན་འདང་གི་མེད་པས། བུད་མེད་ཚོ་ནི་སྔར་བཞིན་དཀའ་ངལ་དེའི་ནང་ལྷུང་ཡོད་པ་ནི། གཞི་རིམ་གྱི་བུད་མེད་མང་པོ་ཞིག་ནས་སོ་སོའི་ཕྲུ་གུའི་ཆེད་དུ་ལས་ཀ་དོར་ནས་དབུལ་ཞིང་ཕོངས་པའི་དཀའ་ངལ་ནང་སྡོད་དགོས་ཡོང་གི་ཡོད་པའི་གསལ་སྟོན་བྱས་བཞག་ཡང་ཁོང་ནས་བརྗོད་དོན། བུ་བཅོལ་གྱི་ཞབས་ཞུའི་ཐོག་ཧོང་ཀོང་ནི་རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་སྒྲིག་འཛུགས་ཀྱི་ཁོངས་མིའི་རྒྱལ་ཁབ་32་ཡོད་ཁོངས་ནས་ཧོང་ཀོང་མཐའ་མའི་ཨང་རིས་29་དེ་ཡིན་པ་བཤད་བཞག་ཝི་ཆིའི་ཡིག་ཆའི་ཐོག་ནས་མངོན་པར། སྤྱི་ལོ་1959་ལོར་སྐྱེས་པའི་ཧོང་པི་ཡུན་ནི་ཧོང་ཀོང་ཇུ་ལུང་ནུབ་ཕྱོགས་ས་ཁུལ་གྱི་གྲོས་ཚོགས་ཀྱི་འཐུས་མི་ཞིག་དང་། ཧོང་ཀོང་དམངས་གཙོ་ཚོགས་པའི་ཁོངས་མི་ཞིག་ཡིན། སྤྱི་ལོ་1980་ལོ་ནས་བཟུང་ཁོང་ནས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ནང་ཞུགས་ཡོད་པ་དང་། ཁོང་ནི་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡའི་ལོས་ཨན་ཅི་ལི་སིའི་ཡན་ལག་ཆབ་སྲིད་སློབ་གྲྭ་ནས་ཐོན་པའི་ཆབ་སྲིད་ཀྱི་དགེ་རྒན་ཆེན་མོའི་ལག་འཁྱེར་ཐོབ་པ་ཞིག་ཡིན་པས། དེ་སྔ་ཧོང་ཀོང་གྲོང་ཁྱེར་སློབ་གྲྭ་ཆེན་མོ་དང་ཧོང་ཀོང་རྒྱ་ཡིག་སློབ་གྲྭ་ཆེན་མོ། ཧོང་ཀོང་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོའི་དགེ་རྒན་ཡང་བྱེད་མྱོང་ཡོད་པ་ཞིག་ཡིན་པ་རེད། ཧོང་ཀོང་གི་དམངས་ཀྱི་འཚོ་བ་ནས་ཆབ་སྲིད་ལ་ཁ་བསྒྱུར་བྱེད་པའི་ཐད། ཧོང་པི་ཡུན་གྱིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པས་བཅར་འདྲི་བྱས་པའི་སྐབས། འདི་ལོའི་ཟླ་བ་7་པའི་ཚེས་1་ཉིན་གྱི་འབོད་ཚིག་གི་ལྟ་ཚུལ་ཐོག་ལན་འདེབས་བྱས་དོན། འདི་ལོའི་ཧོང་ཀོང་གི་ཟླ་བ་7་པའི་ཚེས་1་ཉིན་གྱི་འབོད་ཚིག་དེ་ཚོགས་པ་གཅིག་གི་སྒེར་གཅོད་ཀྱི་དབང་སྒྱུར་མཇུག་སྒྲིལ་བྱེད་དགོས་ཟེར་བ་དེ་ཡིན་པའི་སྐོར་བཤད་ཡོད་པ་རེད། པེ་ཅིན་ནས་ཧོང་ཀོང་གི་པེ་ཅིན་ལས་དོན་གྱི་དཔོན་རིགས་ནས་ཉེ་བའི་ནང་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་འགོ་ཁྲིད་ཁོ་ནའི་སྐོར་ཐེངས་མང་གླེང་ནས། ཚད་མཐོའི་ཐོག་ནས་ཕྱོགས་རྐྱང་པའི་ལངས་ཕྱོགས་གསལ་སྟོན་བྱེད་ཀྱི་ཡོད་པ་རེད་ཞེས་འགྲེལ་བརྗོད་དང་། ཡང་ཧོང་པི་ཡུན་གྱིས་བརྗོད་དོན། 这个一直是香港支联会29年之前，1989年开始的时候，我们已经开始说。 ཧོང་ཀོང་རྒྱབ་སྐྱོར་མནའ་འབྲེལ་ཚོགས་པ་དེ་ལོ་29་གོང་ལ། དེ་ཡང་སྤྱི་ལོ་1989་ལོར་འགོ་འཛུགས་བྱས་པའི་སྐབས། ང་ཚོས་དེ་དུས་ནས་བཤད་དོན། འབོད་ཚིག་དེ་ནི་འབོད་ཚིག་ལྔའི་ནང་ནས་གཅིག་ཡིན་པ་དང་། ད་དུང་ང་ཚོར་དྲུག་བཞིའི་དོན་རྐྱེན་ལ་དག་ཐེར་བྱེད་དགོས་སོགས་ཡོད། ཚོགས་པ་གཅིག་གི་སྒེར་གཅོད་ཀྱི་སྲིད་དབང་མཇུག་སྒྲིལ་བྱས་ནས་དམངས་གཙོའི་རྒྱ་ནག་ཅིག་འཛུགས་སྐྲུན་བྱེད་དགོས་ཞེས་པའི་འབོད་ཚིག་དེ་དག་ཚང་མ་ང་ཚོའི་རྒྱ་ནག་གི་རེ་བ་དེ་རེད། ང་ཚོ་ནི་དམངས་གཙོ་ཚོགས་པ་ཞིག་ཡིན་པས། ང་ཚོས་ཧོང་ཀོང་ལ་དངོས་འབྲེལ་གྱི་དམངས་གཙོ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད། ང་ཚོས་ཀྱང་འབྱུང་འགྱུར་རྒྱ་ནག་རྒྱལ་ཁབ་དེ་རང་དབང་དམངས་གཙོའི་རྒྱལ་ཁབ་ཅིག་ཡོང་བའི་རེ་བ་བྱེད་ཀྱི་ཡོད་པས། དེར་བརྟེན་དམངས་གཙོའི་རྒྱལ་ཁབ་ལ་ཚོགས་པ་གཅིག་གིས་གཞུང་འཛིན་བྱས་ན་འགྲིག་ཐབས་མེད་པ་དེ་རེད་ཞེས་ཁོང་ནས་གསལ་སྟོན་བྱས་བཞག་རྒྱ་ནག་རྒྱལ་ནང་གི་མིག་སྔའི་ཆབ་སྲིད་ཀྱི་གནས་སྟངས་ཐད་ཧོང་པི་ཡུན་གྱིས་བརྗོད་དོན། 现在中国情况就是共产党一党专政，意思就是说，只有共产党才可以管制中国。 རྒྱ་ནག་གི་ད་ལྟའི་གནས་སྟངས་ནི་ཚོགས་པ་གཅིག་གིས་སྒེར་གཅོད་ཀྱི་སྲིད་དབང་གི་དབང་སྒྱུར་བྱེད་པ་དེ་རེད། དེའི་ནང་དོན་ནི་གུང་ཁྲན་དམར་ཤོག་ཚོགས་པ་གཅིག་པུས་རྒྱ་ནག་ལ་དབང་སྒྱུར་བྱེད་རྒྱུ་དེ་ཡིན་པ་ལས། གཞན་པའི་ཆབ་སྲིད་ཚོགས་པ་ཚོ་ནི་དེར་གཞོགས་འདེགས་བྱེད་མཁན་ཞིག་ཡིན་པས། ཁོང་ཚོར་རྒྱ་ནག་གི་ཆབ་སྲིད་ལ་ཐེ་བྱུས་བྱེད་པའི་གོ་སྐབས་མེད་པས། དེར་བརྟེན་ཆབ་སྲིད་གཅིག་གི་ཐོག་འགྲན་རྩོད་བྱེད་མཁན་གྱི་ཆབ་སྲིད་ཀྱི་མ་ལག་མེད་པ་རེད། དེ་ཡིན་དུས་དམངས་གཙོའི་ལྟ་ཚུལ་ནས་བལྟས་པ་ཡིན་ན། ལམ་ལུགས་དེ་ངེས་པར་དུ་མཇུག་སྒྲིལ་བྱེད་དགོས་པ་རེད། ཡིན་ནའི་ག་དུས་མཇུག་སྒྲིལ་བྱེད་རྒྱུ་དེ་ནི་རྒྱ་ནག་གི་རྒྱལ་ཡོངས་མི་དམངས་ཀྱི་འདུ་ཤེས་ཀྱི་ཤེས་རྟོགས་ལ་རག་ལུས་ཀྱི་ཡོད་པ་ནི། དམངས་གཙོ་ནི་རྒྱལ་ཁབ་གོང་འཕེལ་གྱི་གལ་ཆེའི་རང་བཞིན་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གལ་ཆེའི་རང་བཞིན་བཅས་རེད་ཞེས་ཁོང་ནས་གསལ་སྟོན་བྱས་བཞག་འོན་ཀྱང་ཧོང་ཀོང་དམངས་གཙོ་ཚོགས་པའི་འཐུས་མི་ཁོང་ནས་བརྗོད་དོན། མ་གཞི་ཚོགས་པ་གཅིག་གིས་སྒེར་གཅོད་ཀྱི་སྲིད་དབང་མཇུག་སྒྲིལ་བྱེད་རྒྱུའི་རེ་བ་དེ་ལམ་སེང་གུང་ཁྲན་དམར་ཤོག་ཚོགས་པ་མགོ་མཇུག་སློག་ཡས་ཤིག་མཚོན་གྱི་མེད། གུང་ཁྲན་དམར་ཤོག་ཚོགས་པ་ནང་ཁུལ་ནས་འགྱུར་བ་ཕྱིན་ནས་རྒྱ་ནག་གི་དམངས་གཙོར་སྐུལ་འདེད་བྱེད་རྒྱུའི་རེ་བ་དེ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་ཌི་ད་ལྟ་ཁྱིམ་མཚེས་ཡུལ་གྲུ་བལ་ཡུལ་ནང་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་མ་ཟད། ཁ་ས་ཁོང་གིས་མི་མང་ཚོར་གསུང་བཤད་གནང་སྐབས། བལ་ཡུལ་ནི་རྒྱ་གར་གཞུང་གི་སྲིད་བྱུས་འཛིན་ས་གནད་འགག་ཆེན་པོ་ཞིག་དང་ཨང་དང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། གཟའ་པ་སངས་ཉིན། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་རྒྱ་གར་ནས་བལ་ཡུལ་གྱི་ལྷོ་ཕྱོགས་ཇ་ནག་པུར་དུ་ཕེབས་སྐབས། བལ་ཡུལ་གྱི་སྲིད་བློན་ཁ་ཏ་ཀ་པྲ་སཱད་ཨོ་ལི་ས་གནས་སུ་ཕེབས་ཏེ་ཕེབས་བསུ་ཞུས་འདུག་སྲིད་བློན་མོ་དི་མཆོག་ཐོག་མར་བལ་ཡུལ་གྱི་ལྷོ་ཕྱོགས་སུ་དད་ལྡན་པའི་རྩ་ཆེར་བརྩིས་པའི་ཧིན་རྡུའི་ལྷ་ཁང་དུ་མཆོད་མཇལ་ཞུས་པ་དང་། དེ་ནས་མི་མང་འདུ་འཛོམས་ཐོག་གསུང་བཤད་གནང་ཡོད། བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུ་རུ་ཕེབས་ཏེ་གཞུང་འབྲེལ་ཐུག་འཕྲད་གནང་རྒྱུའི་འཆར་གཞིའི་རྗེས་སུ་ཡོད་པ་རེད། ཇ་ནག་པུར་དུ་དམངས་ལ་གསུང་བཤད་གནང་པའི་སྐབས། སྲིད་བློན་མཆོག་གིས་བལ་ཡུལ་ནི་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཀྱི་སྲིད་བྱུས་ནང་རྒྱལ་ཁབ་ཨང་དང་པོ་དེ་ཡིན། བལ་ཡུལ་དུ་འབྱོར་བའི་སྐབས་ངོས་རང་ཕྱི་རྒྱལ་ཞིག་ལ་སླེབས་པ་ཚོར་གྱི་མེད། སོ་སོའི་མི་མང་ཁྲོད་དུ་ཡོད་པ་བསམ་པ་ཚོར་གྱི་ཡོད་ཅེས་གསུངས་པ་དང་། གྲོང་ཁྱེར་གྱི་ཡུལ་མི་སྟོང་ཕྲག་མང་པོས་སྲིད་བློན་མཆོག་གི་གསུང་བཤད་ལ་བཅར་ཡོད་པ་རེད། 2015་ལོར་བལ་ཡུལ་གྱི་རྩ་ཁྲིམས་གསར་པ་ཁྱབ་བསྒྲགས་བྱས་སྐབས། རྩ་ཁྲིམས་ལྟར་བལ་ཡུལ་དུ་མངའ་སྡེ་བདུན་དུ་བགོ་བཤའ་བརྒྱབ་ཡོད་པ་ལྟར། མ་དེ་སིའི་མི་རིགས་སྡེ་ཁག་གིས་རྒྱལ་ཁབ་ཀྱིས་ཁོང་ཚོར་ས་ཁོངས་རྒྱ་ཆེ་བ་སྤྲོད་དགོས་པའི་ངོ་རྒོལ་བྱས་ཏེ། ལམ་ཆེན་བཀག་པ་དང་། རྒྱ་གར་དང་བལ་ཡུལ་བར་གྱི་ས་མཚམས་བདུན་ཕྲག་མང་པོར་བཀག་པའི་སྐབས། ཇ་ནག་པུར་གྲོང་ཁྱེར་ནི་2015་ལོར་མི་རིགས་དང་འབྲེལ་བའི་ངོ་རྒོལ་བྱུང་སའི་ལྟེ་གནས་དེ་ཡིན་ཞིང་། སྐབས་དེར་རྒྱ་གར་གྱིས་རྒྱ་གར་དང་འབྲེལ་བ་ཆེ་བའི་མ་དེ་སིའི་མི་རིགས་སྡེ་ཁག་ལ་རྒྱབ་སྐྱོར་བྱས་ཏེ་ཕྱིར་ཚོང་བཀག་སྡོམ་བྱས་པར་བརྟེན། བལ་ཡུལ་ནང་མོ་ཊའི་སྣུམ་དང་སྨན་སོགས་དགོས་མཁོའི་ཅ་དངོས་མ་འདང་པའི་དཀའ་ངལ་ཚབས་ཆེན་འཕྲད་ཡོད་པ་རེད། སྐམ་སས་མཐའ་བསྐོར་བའི་བལ་ཡུལ་ལ་རྡོ་སྣུམ་དང་སྣུམ་རིགས་ཉིན་རེའི་དགོས་མཁོའི་ཅ་དངོས་མང་པོ་རྒྱ་གར་ནས་དབོར་འདྲེན་བྱེད་བཞིན་ཡོད་པ་དང་། བལ་ཡུལ་ལ་མཐུན་རྐྱེན་དཀའ་ངལ་འཕྲད་པའི་སྐབས་སུ་མི་9000་ལྷག་རྐྱེན་འདས་སུ་གྱུར་བ་དང་འབྲེལ་བའི་ས་འགུལ་གྱི་གོད་ཆག་ལ་གདོང་ལེན་བྱས་པའི་སྐབས་སུ་འཁེལ་ཡོད། རྗེས་སུ་ངོ་རྒོལ་ལས་འགུལ་མེད་པ་ཆགས་ཡོད་པ་དང་། འོས་བསྡུ་གསར་པ་བསྐོང་ཐུབ་ཡོད་པ་རེད། ཟླ་བ་12་པའི་རྒྱལ་ཡོངས་འོས་བསྡུ་ཚོགས་སྐབས་ནས་བཟུང་། རྒྱ་གར་གྱིས་གཞུང་གསར་པ་དང་མཉམ་དུ་འབྲེལ་ལམ་ཡར་རྒྱས་གཏོང་ཐབས་གནང་བཞིན་ཡོད་པས། སྲིད་བློན་ཨོ་ལིའི་སྐུ་དབང་མ་བཞེས་པའི་སྔོན་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་བལ་ཡུལ་དུ་ཕེབས་ཏེ། ཁོང་དང་ཐུག་འཕྲད་གནང་ཡོད་པ་དང་། སྐུ་ཞབས་ཨོ་ལི་ཡིས་སྲིད་བློན་གྱི་འགན་དབང་བཞེས་ཏེ་བདུན་ཕྲག་ཁ་ཤས་ཕྱིན་པའི་རྗེས་སུ་རྒྱ་གར་དུ་གཞུང་འབྲེལ་སྐོར་སྐྱོད་དུ་ཕེབས་ཡོད་པ་རེད། དབུ་ཁྲིད་གཉིས་ཀྱིས་རྒྱ་གར་གྱི་བཟོ་ཚོང་ལས་ཁང་ཞིག་གིས་གསར་རྒྱག་བྱེད་རྒྱུའི་ཨ་སྒོར་ཐེར་འབུམ་1་ལྷག་གནས་རྒྱུའི་ཆུ་མཛོད་གློག་ཁང་བཟོ་གྲྭའི་རྨང་གཞི་འདིང་རྒྱུའི་འཆར་གཞི་བསྒྲིགས་ཡོད་པ་རེད། ཆུ་མཛོད་གློག་ཁང་བཟོ་གྲྭའི་ལས་གཞི་དེ་རྒྱ་གར་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་ཞིག་གིས་གསར་རྒྱག་བྱེད་རྒྱུ་ཡིན་པ་དང་། དེ་ནི་བལ་ཡུལ་ནང་ཕྱི་རྒྱལ་ཁབ་བཞི་ནས་མ་རྩ་ཕོན་ཆེ་ཤོས་བཙུགས་པའི་ལས་གཞི་དང་པོ་དེ་ཆགས་ཀྱི་ཡོད་པ་དང་། གློག་ཁང་ལས་གཞིའི་ལས་བྱེད་པས་བཤད་ན། རྒྱ་གར་གྱི་དངུལ་ཁང་State Bank of India་དང་མཉམ་དུ་རྒྱ་གར་སྒོར་མོ་ཐེར་འབུམ་36་མ་རྩ་བཙུགས་རྒྱུའི་གྲོས་མཐུན་རིམ་པ་མཐའ་མར་སླེབས་ཡོད་ཅེས་བརྗོད་ཡོད། རྒྱ་གར་གྱི་གློག་ཁང་ལས་གཞི་དེ་མདུན་སྐྱོད་བྱེད་བཞིན་པའི་མཚམས་འདིར། རྒྱ་ནག་གི་རྒྱལ་སྤྱིའི་ཚོང་ལས་ཁང་ཞིག་གིས་བལ་ཡུལ་གྱི་ནུབ་ཕྱོགས་སུ་གསར་རྒྱག་བྱེད་རྒྱུའི་གློག་ཁང་ལས་གཞིར། རྒྱ་ནག་གི་ཚོང་པས་ཆ་རྐྱེན་ཚད་མཐོ་བ་ཐོབ་ཐབས་བྱས་པའི་རྐྱེན་གྱིས་ལས་གཞི་འགག་ནས་ཡོད་རེད་ཅེས་བལ་ཡུལ་གཞུང་གི་ལས་བྱེད་པས་བརྗོད་འདུག་བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀྱིས་བལ་ཡུལ་ལ་ཤུགས་རྐྱེན་ཆེ་བ་བཞག་རྒྱུར་འགྲན་རྩོད་བྱས་ཡོད། བལ་ཡུལ་ཐོག་རྒྱ་གར་གྱི་ཆབ་སྲིད་དང་དཔལ་འབྱོར་གྱི་ཤུགས་རྐྱེན་ཆེན་པོ་ཡོད་པ་དང་། རྒྱ་ནག་གིས་བལ་ཡུལ་ལ་གཙོ་བོ་དཔལ་འབྱོར་རོགས་རམ་བྱས་ཏེ་ལམ་ཆེན་དང་སྨན་ཁང་། གནམ་ཐང་གསར་རྒྱག་གི་ལས་གཞི་དང་འབྲེལ་བ་ཡོད་པ་རེད། སྲིད་བློན་ཨོ་ལིས་སྣེ་ཁྲིད་པའི་གཡོན་ཕྱོགས་པའི་གཞུང་བཟུང་བའི་རྗེས་སུ། རྒྱ་གར་གྱི་སྲིད་བློན་མོ་དི་ཕེབས་པ་ནི་ལོ་ངོ་གཉིས་དང་ཕྱེད་ཀའི་སྔོན་ལ་ཡོངས་བསྒྲགས་བྱས་པའི་བལ་ཡུལ་གྱི་རྩ་ཁྲིམས་གསར་པར་རྒྱ་གར་གྱི་རྒྱབ་སྐྱོར་མཚོན་གྱི་ཡོད་པའི་མཐོང་ཚུལ་ཡོད་འདུག 2015་ལོར་རྩ་ཁྲིམས་ཟིན་བྲིས་བརྒྱབ་པའི་སྐབས་སུ་སྐུ་ཞབས་ཨོ་ལི་ལྟ་བུ་ནི་འགན་གཙོ་བོ་བཞེས་མཁན་གྱི་འགོ་ཁྲིད་ཅིག་ཆགས་ཡོད་པ་དང་། ལོ་དེར་རྩ་ཁྲིམས་ལ་རྒྱ་གར་གྱི་རྒྱབ་སྐྱོར་ཐོབ་མེད་ཅིང་། སྐུ་ཞབས་མོ་དི་མཆོག་རྒྱ་གར་གྱི་སྲིད་བློན་གྱི་འགན་བཞེས་ཏེ་ལོ་ངོ་གསུམ་འཁོར་བཞིན་པའི་མཚམས་སུ་བལ་ཡུལ་དུ་ཕེབས་པ་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བདུན་ཕྲག་དེའི་ནང་བྱུང་བའི་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་བཅས་ཕྱོགས་སྒྲིག་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་ལྔ་པ་གི་ཚེས་4་ནས་ ཅིག་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་བརྒྱུད་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་བརྒྱུད་ལ། གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཚོགས་ཆུང་ཚོས་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་། དབུས་བོད་མི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མི་མང་ལ་འཚམས་འདྲི་ལ་འབྱོར་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་བརྒྱུད་ལ། ཟླ་བ་ལྔ་པ་གི་ཚེས་4་ཉིན་མོ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུས་བོད་ཀྱི་ཆེས་མཐོ་གི་སློབ་གཉེར་ཁང་ལ་ཆེ་བསྟོད་གནང་ཡོད་པ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ལོ་ངོ་2500་ལྷག་སོང་བའི་རྗེས་སུ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་ལ་ང་ཚོས་ཐོས་བསམ་བྱེད་ཐུབ་ཀྱི་ཡོད་པ་དེ་ནི་བསོད་ནམས་ཆེན་པོ་ཞིག་རེད་ཅེས་གསུངས་ནས། རྒྱ་གར་ནང་ཡོད་པའི་ནང་པའི་སློབ་གཉེར་ཁང་གོང་འཕེལ་དང་། ནང་པའི་གནས་ཆེན་རྣམས་ཡར་རྒྱས་གཏོང་རྒྱུར་རྒྱ་གར་གཞུང་གིས་ཧིན་སྒོར་ས་ཡ་360་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ལྡི་ལི་གསར་པར་འཚོགས་པའི་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོར། རྒྱ་གར་ནང་ཡོད་པའི་ནང་པའི་དབུ་ཁྲིད་མང་པོ་གདན་ཞུ་ཕུལ་བའི་ཁོངས་སུ། བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་གི་དབུ་ཁྲིད་དང་དགེ་འདུན་པ་བཅས་མགྲོན་འབོད་བྱས་ཡོད་པ་དང་། མཛད་སྒོ་དེར་རྒྱ་གར་གྱི་སྲིད་བློན་གྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནི་དུས་རབས་21་པ་འདི་དང་འབྲེལ་བ་ཡོད་པ་མ་ཟད། དེང་སང་གི་ཆབ་སྲིད་ལམ་ལུགས་ནང་རང་དབང་དང་མང་གཙོ་ཞེས་པའི་སྐད་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་དག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500་ལྷག་གི་གོང་ནས་གསུངས་ཟིན་པའི་ལྟ་གྲུབ་ཅིག་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གྱི་སེམས་བཅོས་ཐབས་ལ་དང་པོ་སོ་སོ་རང་ཉིད་ཀྱི་སེམས་བཅོས་ཐབས་བྱེད་དགོས་པའི་བསླབ་བྱ་གནང་ཡོད་པ་དང་། དེ་ཡང་གཞན་གྱི་དོན་དུ་བྱེད་དགོས་པའི་ཆོས་ཚུལ་བསྟན་ཡོད་པ་དེ་ནི་ད་ལྟའི་དུས་ཚོད་འདིར་དགོས་མཁོ་ཡོད་པའི་ལམ་སྟོན་ཞིག་རེད་ཅེས་གསུངས་འདུག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ནང་ཆོས་ནི་རྒྱ་གར་ནང་དར་བའི་གནའ་བོའི་རིག་གནས་རྩ་ཆེ་ཞིག་ཡིན་པ་དང་། རྒྱ་གར་ནང་དེ་དག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སྒྲིག་འཛུགས་དང་སྐྱེ་བོ་སྒེར་བཅས་ཚང་མར་བསྔགས་བརྗོད་དང་ཡི་རངས་གནང་གི་ཡོད་ཅེས་གསུངས་འདུག་པ་མ་ཟད། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གྲུབ་འབྲས་ལ་ཆེ་བསྟོད་ཀྱང་གནང་འདུག कि जिन्होंने इस कार्य के लिए संस्थान हो, व्यक्ति हो, जिन्होंने उल्लेखनीय कार्य किया, मुझे उनका भी सम्मान करने का अवसर मिला है। मैं उन सभी प्रयासों को, उनके इस योगदान को, विशेषकर सारनाथ के Central Institute of Higher Tibetan Studies སྒྲིག་འཛུགས་དང་སྐྱེ་བོ་སྒེར་སུ་ཡིན་རུང་ལས་དོན་དེའི་ཆེད་འབད་བརྩོན་གནང་མཁན་ཚང་མར་ཡི་རང་བསྔགས་བརྗོད་བྱེད་ཀྱི་ཡོད་པ་དང་། དེ་དག་གོང་འཕེལ་གཏོང་རྒྱུར་ལས་དོན་བྱེད་མཁན་ཚོར་ཡང་ཆེ་བསྟོད་བྱ་རྒྱུའི་གོ་སྐབས་བྱུང་། དེ་དག་གི་ལེགས་སྐྱེས་དང་འབད་བརྩོན་བཅས་ལ་བསྔགས་བརྗོད་བྱེད་འདོད་བྱུང་། དམིགས་བསལ་ཝཱ་ར་ཎ་སི་ས་ར་ནཱཐ་ན་ཡོད་པའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དང་། རྡོ་རྗེ་གདན་དུ་ཡོད་པའི་རྒྱ་གར་རྒྱལ་ཡོངས་ནང་པའི་དགེ་འདུན་པའི་ལྷན་ཚོགས་གཉིས་ལ་ད་རིང་གཟེངས་བསྟོད་ཐོབ་པ་དེར་བསྔགས་བརྗོད་དང་ཡི་རངས་བྱེད་ཀྱི་ཡོད་ཅེས་གསུངས་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དེ་ནི་1960་གྲངས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ནེ་རུ་གཉིས་བཀའ་བསྡུར་གནང་རྗེས་གསར་འཛུགས་བྱས་པའི་བོད་ཀྱི་རིག་གཞུང་གི་གནད་ཡོད་བསྟི་གནས་ཁང་ཞིག་ཡིན་པ་དང་། རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་ལ་གཟིགས་སྐོར་གྲུབ་མཚམས་སུ་བོད་ཀྱི་རིག་གཞུང་བསྟི་གནས་ཁང་དེ་ལ་ཆེ་བསྟོད་གནང་བ་དེ་དམིགས་བསལ་གྱི་དོན་སྙིང་ལྡན་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག་དགའ་ལྡན་ཁྲི་ཐོག་ཁང་གི་རྒྱུན་ལས་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་ནི་མཛད་སྒོ་དེ་གོ་སྒྲིག་གནང་མཁན་ཚོགས་ཁོངས་སུ་ཡོད་པ་དང་། ཁོང་གིས་གསུངས་དོན་ལ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གིས་རྒྱ་གར་གྱི་གནའ་བོའི་རིག་གནས་མང་པོ་ཞིག་རྒྱ་གར་གྱི་སྐད་ནང་རྩ་མེད་གྱུར་བ་རྣམས་བོད་སྐད་ནས་ཉམས་གསོའི་ལས་དོན་ཤུགས་ཆེ་གནང་ཡོད་པ་དེར། རྒྱ་གར་རིག་གཞུང་ལྷན་ཁང་གིས་དམིགས་བསལ་གྱི་གཟེངས་བསྟོད་གནང་ཡོད་པར་བརྟེན་སྲིད་བློན་ནཱ་རེན་དྲ་མོ་དིས་ངོས་འཛིན་གནང་བ་ཞིག་རེད་ཅེས་གསུངས་ཀྱི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇི་གི་མིལ་ཊོན་ཁེན་ནིས་གྲོང་ཁྱེར་ལ་ལོ་རེ་གི་བོད་ཀྱི་རྒྱལ་དར་སྒྲེང་རྒྱུ་གི་མཛད་སྒོ་ཐེངས་ལྔ་པ་དེ་ཚོགས་ཡོད་སྐོར་བསོད་ནམས་གཡང་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། 2018་ལོའི་ཟླ་བ་ལྔ་པའི་ཚེས་6་གཟའ་ཉི་མར་སྤང་ལྗོངས་དང་མཚོ་ཡིས་བསྐོར་བའི་ཡུལ་ལྗོངས་མཛེས་པོ་ཡོད་པའི་དབྱིན་ཡུལ་གྱི་གྲོང་ཁྱེར་མིལ་ཊོན་ཁེན་ནིས་ཀྱི་ཉི་ཧོང་པའི་ནང་པའི་ལྷ་ཁང་ནི་ཕོན་སན་མིའོ་ཧོ་ཇི་རུ་བོད་དོན་རྒྱབ་སྐྱོར་བ་ཚོར་ཚང་འཛོམས་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་བོད་ཀྱི་དྲ་གནས་སུ་གནས་ཚུལ་སྤེལ་དོན་ལ། གཟའ་ཉི་མའི་ཉིན་ནི་ཕོན་སན་མིའོ་ཧོ་ཇི་ནང་པའི་ལྷ་ཁང་ལ་ཕྱི་ནས་བལྟས་ན་བརྗིད་ཉམས་ལྡན་པའི་ཉི་ཧོང་པའི་རྒྱུ་ཤིང་ལས་བཞེངས་པའི་དགོན་པ་ཆེ་ཆུང་འབྲིང་ཙམ་ཞིག་དང་། ཕྱི་ལ་གནམ་གཤིས་ཡག་པོ་བསྟན་པ་དང་། ལྷ་ཁང་ནང་དུ་མཁན་པོ་དང་དགེ་འདུན་པ། བོད་དོན་རྒྱབ་སྐྱོར་བ། སྐུ་མགྲོན་དུ་གདན་ཞུ་གནང་བ་གྲོང་ཁྱེར་མིལ་ཊོན་ཁེན་ནིས་ཀྱི་སྤྱི་ཁྱབ་ཌེ་ཝིད་ཧོབ་ཀིན་སི་དང་། ལོན་ཌོན་དུ་གནས་བཞུགས་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་མཛད་སྒོར་ཕེབས་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་ཧོབ་ཀིན་སི་གིས། བོད་ནང་དུ་བོད་མི་ཚོར་མཚོན་ན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ཙམ་གྱིས་དུས་ཡུན་རིང་པོར་བཙོན་འཇུག་ཉེས་ཆད་སྒྲུབ་དགོས་པ་ནི་དངོས་ཡོད་གནས་སྟངས་ཡིན་པར་བརྟེན། ཁོང་གི་གྲོང་ཁྱེར་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་ཞུགས་ཏེ། བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཡིན་ཅེས་གསུངས་འདུག། བོད་ཀྱི་རྒྱལ་དར་སྒྲེང་འཛུགས་མ་བྱས་པའི་སྔོན་ལ། དགེ་འདུན་པས་རྒྱལ་དར་ལ་རབ་གནས་གནང་བ་དང་། དེ་ནས་གླུ་པ་ལི་ཇེམ་སི་བི་ལིང་ཧེམ་གྱིས་ཆེད་དུ་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་བརྩམས་པའི་གླུ་གཞས་དེ་ལེན་འདུག། སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་མཛད་སྒོ་ཡག་པོ་བྱུང་བའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས་སེ། གང་ལྟར་དེ་གྲོང་ཁྱེར་དེ་མིང་མིལ་ཊོན་ཀིན་སི་ཟེར། ཨ་ནི་གང་ལྟར་མཛད་སྒོ་དེ་དཔེ་ཡག་པོ་བྱུང་སོང་། དེ་འགོ་ཁྲིད་གནང་མཁན་གྱི་གང་ལྟར་ཁོ་རང་མཚན་འདིར་བཞག་ཁེ་ཐ་རིན་རེད། ཨིན་ཇི་ཨ་ཅག་ལགས་ཅིག་ཡོད་རེད། ཁེ་ཐ་རིན། སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་རྒྱལ་དར་སྒྲེང་འཛུགས་བྱེད་རྒྱུའི་མཛད་སྒོ་གོ་སྒྲིག་གནང་མཁན་བོད་དོན་རྒྱབ་སྐྱོར་བ་ཁེ་ཐ་རིན་དང་ཁོང་གི་ལས་རོགས་རྣམས་ལ་བསྔགས་བརྗོད་གནང་བ་དང་། སྤྱི་ཁྱབ་ཀྱིས་གདུང་སེམས་མཉམ་སྐྱེད་ཡོད་པའི་གཏམ་བཤད་ལ་ཡང་ཐུགས་རྗེ་ཆེ་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚེས་7་ཉིན་མོ་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཚོས་བཞུགས་སྒར་ལ་ཕེབས་ཏེ། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་གྱི་ནང་དོན་ལ། བོད་མིའི་སྒྲིག་འཛུགས་དང་རྡ་སའི་མི་མང་ཚོས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་དུ་ཕེབས་པར་སྣེ་ལེན་ཞུས་གནང་སོང་། དེ་རིང་ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་ས་པ་སོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲེ་མོ་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཁང་བརྩེགས་གསར་པའི་རྩེ་ཏོག་ཚོགས་ཁང་དུ་ཁོང་རྣམ་པར་སྣེ་ལེན་དང་འཚམས་འདྲི་ཞུ་རྒྱུའི་མཛད་སྒོ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བོད་བཙན་བཟུང་འོག་གནས་བསྡད་ཡོད་རེད། བོད་ནང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ད་མནར་གཅོད་འོག་ལ་ཨ་ནི་མྱོང་བསྡད་ཡོད་དུས་སྐབས་ལ་ཨ་ནི་ད་རང་ལུས་མེར་སྲེག་བཏང་མཁན་152་གཙོས་པའི་ད་ཁོ་རང་ཚོ་ནང་མི་སྤུན་ཀྱག་རེད། ཨ་ནི་ཆབ་སྲིད་བཙོན་པ་མང་པོ་ཞིག་བཙོན་ཁང་ལ་ཡང་ལྷག་བསྡད་པ་ཡོད་རེད། ད་ལྟ་ཨ་ནི་ཡང་བཙོན་པ་ཟུར་པ་ཚོ་བོད་སྤྱི་ཡོངས་ལ་ཁྱབ་བསྡད་པ་ཡོད་བསྡད་ཡོད་རེད། ཨ་ནི་ཁོ་ཚོ་ཡིན་ནའི་ག་དུས་ཡིན་ནའི་ད་གནས་ཚུལ་བཟང་པོ་ཅིག་ན་ད་ནང་བཞིན་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ག་འདྲ་ཡོད་ན་མེད་ན་ཞེས་བྱས་ད་འདུག་གསན་ཞུ་བསྡད་པའི་སྐབས་ལ་ཨ་ནི་ད་ལན་ཡུ་རོ་པིན་གྲོས་ཚོགས་ནས་གྲོས་ཚོགས་འཐུས་མི་ཆེད་དུ་མངགས་ནས་ད་སྦྲ་སེལ་སི་ཁོ་རང་ཚོ་རྒྱལ་ས་གཅིག་པོ་མིན་པ་ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་བྱས་རྒྱབ་སྐྱོར་ཡོད་ཅེས་གསུངས་ཡོང་དུས་སྐབས་ལ་ཨོ་རྒྱབ་སྐྱོར་ཡོད་ཟེར་བ་གཅིག་པོ་མ་རེད་ཤག་དངོས་གནས་ལ་རྒྱབ་སྐྱོར་གཏིང་ཟབ་པོ་ཡོད་ས་རེད་བསམ་པའི་ཐོག་ནས་ཁོ་རང་ཚོ་སྙིང་སྟོབས་ཡོད་བཞག་པ་འདི་ཨ་ནི་ཆེ་རུ་འགྲོ་ཡ་དང་ཨ་ནི་ཁོ་རང་ཚོ་གི་ཧ་ཚོ་རྒྱལ་ཁབ་ཀྱི་ལ་རྒྱ་ཡོད་བཞག་པ་འདི་ཡིན་པ་ཡིན་ན་ཡང་མུ་མཐུད་ནས་གནས་དགོས་འདུག་བསམ་པའི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་དགོས་རེད་བསམ་གྱི་འདུག་ད་ནང་བཞིན་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ཐོག་ནས་བོད་དོན་འདི་ཨ་ནི་གལ་ཆེན་པོ་ཡིན་པ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་འདི་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་དེ་རྒྱ་ནག་ལ་བརྡ་ལན་བཏང་ཡ་དེ་གནད་འགག་ཆེན་པོ་རེད་བསམ། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སྲི་ཞུ་ལས་བྱེད་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་པ་ཚང་འཛོམས་སར་སྲིད་སྐྱོང་མཆོག་ནས་ཡུ་རོབ་གྲོས་ཚོགས་ནས་ད་བར་བོད་དོན་ཐད་ཐུགས་ཁུར་ཆེ་བཞེས་ཀྱིས་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་མང་ཤོས་འཇོག་གནང་མཛད་ཡོད་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་དགོངས་པ་དེ་ཡོངས་གྲགས་གནང་ཐུབ་པ་བྱུང་ན་སྙམ་པའི་ཐུགས་རེ་བཅངས་བཞིན་ཡོད་པ་དེ་ཡང་གསལ་སྟོན་གནང་སོང་། མཛད་སྒོ་གྲུབ་རྗེས་རྡ་ས་བདེ་དོན་གྱིས་གཙོས་པའི་མང་ཚོགས་ཀྱི་སྐུ་ཚབ་ཚོགས་ཁང་ནས་ཁོང་རྣམས་ལ་ད་བར་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཆེད་མཇལ་དར་བསྒྲོན་སོང་བས། ཕྱི་དྲོ་བོད་གཞུང་ཟློས་གར་དུ་བོད་པའི་རིག་གཞུང་འཁྲབ་སྟོན་གཟིགས་འབུལ་དང་བཀའ་ཤག་ལྷན་དུ་གསོལ་ཚིགས་གནང་རྒྱུའི་མཛད་རིམ་ཞིག་ཀྱང་འདུག། སང་ཉིན་ནས་སྐུ་ཚབ་ཚོགས་ཁང་ནང་བཞུགས་སྒར་དུ་བཞུགས་ཡུན་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུས་གཙོས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཀྱི་དཔེ་མཛོད་ཁང་། བོད་ཕྲུག་ཁྱིམ་སྡེ། བཙུན་དགོན་སྒྲོལ་མ་གླིང་དང་ནོར་བུ་གླིང་ག་བཅས་པར་གཟིགས་སྐོར་གྱིས་བཙན་བྱོལ་བོད་མིའི་གནས་སྟངས་སྐོར་རྒྱུས་ལོན་གནང་གི་ཡོད་པ་རེད་འདུག། ཚེས་7་ཉིན་མོ་བཞུགས་སྒར་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་ཕྱི་ལོ་2017་ལོ་གི་ལོ་འཁོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྙན་ཐོ་དེ་སྤེལ་ཡོད་རེད། ཚིག་གི་རྐྱེན་གནས་ཚུལ་རྒྱས་པ་ཡོད་ཐུབ་མ་མཐིལ། ཚེས་8་ཉིན་མོ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཇི་ལྟར་གསོལ་འདེབས་ཡོད་པ་བཞིན་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་ཚོ་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་སྐོར་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སྐབས་ཨ་མི་རི་ཀའི་ནང་ཆོས་འབྲེལ་གྱི་མཛད་འཆར་རྒྱ་ཆེ་ཞིག་བསྐྱངས་དང་སྐྱོང་བཞིན་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཉིན་ཤས་རིང་མཛད་འཆར་བསྐྱངས་སྒོ་ཁག་ལེགས་པར་གྲུབ་པའི་གོ་སྐབས་དང་བསྟུན་ཏེ། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ཟླ་5་པའི་ཚེས་པ་8་རེས་གཟའ་མིག་དམར་གྱི་ཉིན། གང་ཉིད་འདི་ག་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། བརྙན་འཕྲིན་གྱི་ཐོག་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བ་མ་ཟད། ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཅས་བཀའ་དྲིན་ཆེ་གནང་མཛད་པའི་གནས་ཚུལ་བྱུང་ཡོད་ཅིང་། དེ་ཡང་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་འཁོར་དང་བཅས་སྔ་དྲོ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཆིབས་བསྒྱུར་གནང་བའི་རྗེས། དེ་ནས་ཉིན་གུང་རྒྱབ་ཀྱི་ཕྱག་ཚོད་12་དང་ཕྱེད་ཀ་ཙམ་ཞིག་ལ། འདི་ག་VOA་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་བར། བོད་སྐད་སྡེ་ཚན་གྱི་དབུ་ཁྲིད་དང་ལས་བྱེད་རྣམས་ཀྱིས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཏེ། བོད་སྐད་སྡེ་ཚན་གྱི་ལས་ཁུངས་སུ་གདན་འདྲེན་ཞུས་པར། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཐུགས་བརྩེ་ཆེན་པོས་ལས་བྱེད་རྣམས་ལ། རླུང་འཕྲིན་ཁང་འདི་ནི་བོད་མི་སྤྱི་དང་ལྷག་པར་དུ་བོད་ནང་གི་བོད་མི་རྣམས་ལ། བོད་དང་རྒྱལ་སྤྱིའི་གསར་འགྱུར་འཕྲལ་འཕྲལ་དུ་གོ་ཐོས་ཡོང་རྒྱུར་ཧ་ཅང་གི་ཕན་ཐོགས་ཆེ་བ་ཞིག་ཡིན་པས། དེ་དོན་ལས་བྱེད་ཚོའི་ངོས་ནས་ཀྱང་རང་གི་ལས་ཀའི་ངོ་བོ་དང་གལ་ཆེའི་རང་བཞིན་ངོས་འཛིན་ཐུབ་པའི་ཐོག་ནས་ཧུར་སྐྱེད་བྱེད་གལ་ཤིན་ཏུ་ཆེན་པོ་ཡིན་ཞེས་བཀའ་སློབ་སྩལ་སོང་། དེ་ཡང་། ད་རེས་འདི་VOA་གི་ལས་ཁུངས་ལ་ཡང་ཁྱུག་ཙམ་བཅར་ཐུབ་པ་དགའ་པོ་བྱུང་། ཨ་ནི་སྐུ་ངོ་དབུ་བཞུགས་པའི་ལས་བྱེད་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ལྟ་དམིགས་བསལ་བཀའ་སློབ་ཟེར་ད་ལྟ་བསླབ་བྱ་ཟེར་ད་གས་ཞུ་ཤེས་ཡ་ཟེར་མི་འདུག་ཞུ་ཡ་ཟེར་གས་མི་འདུག་དེ་གང་ལྟར་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་རླབས་ཆེན་གྱི་མཛད་འཕྲིན་གྱི་ད་ཕྱོགས་ཀུན་ནས་རྒྱས་བྱས་ང་རང་ཚོ་ཚང་མ་ལོ་མི་སྨོན་རང་སྐྱིད་འདྲ་བོ་ཡོད་པའི་སྐབས་རེད། དེ་འདྲ་གི་སྐབས་ལ་ཡ་ད་ང་ཚོ་རླུང་འཕྲིན་འདི་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་དེ་གྱད་དེ་ལྷག་པར་བོད་ནང་གི་མི་ཚོས་ཁྲ་ཁྲ་ཤེས་ཐུབ་ཡ་དེ། ང་ལ་བོད་ནས་ཡོང་མཁན་མི་དེ་འདྲས་ཀྱིས་ཟེར་མཁན་བྱུང་། དེ་འདྲས་གོ་བྱས་དེ་ཡག་པོ་ཞེ་པོ་འདུག་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་ད་ལྟ་ཁྱེད་རང་རྣམ་པས་མི་ཕྱག་ལས་གནང་དང་གནང་བཞིན་པ་བྱས་དེ་ཞེ་དྲག་ཡག་པོ་འདུག་ཚང་མས་ད་ལྟ་ནང་བཞིན་མུ་མཐུད་ནས། ངས་ནི་བོད་ཕྱི་ལ་ཡོད་པའི་ང་རང་ཚོ་ད་སྤྱི་བཏང་གི་བོད་མིའི་གནས་ཚུལ་གང་ཡིན་པ་དེ་ཕར་བོད་ནང་ལ་ཡོད་མཁན་མི་ཚོས་ཤེས་ཐུབ་ཡ་དང་། བོད་ནང་གི་གནས་ཚུལ་གང་ཡིན་པ་དེ་ཡང་འདི་པར་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱི་འཕྲལ་འཕྲལ་དུ་ཤེས་ཐུབ་པ་བྱུང་བ་ཡིན་ན། ཨ་ནི་གང་ཅིའི་ཐོག་ནས་ཅིག་ཤེས་ཡོན་ཤེས་ཚད་ཡ་གོ་རྟོགས་ཡོང་ཡ་དང་། གང་ཅིའི་ཐོག་ལ་ཡ་ཁྱད་པར་ཆེན་པོ་ཡོད་ས་རེད་ཤག་དེ་ཡིན་དུས་ཙང་ནས་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་བར་དུ་ཁྱེད་རྣམ་པས་ཕྱག་ལས་གནང་ནས་དཔེ་གྲུབ་འབྲས་དུ་མ་སོང་ནས་ཞེ་དྲག་ཡག་པོ་བྱུང་ཤག་ད་དུང་ཡིན་ན་ཡང་འདི་དཔེ་མུ་མཐུད་ནས་ག་ཞུ་དགོས་རེད། ད་ཡར་རྒྱས་གོང་འཕེལ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡ་ཚང་མས་ཐུགས་སྣང་རོགས་གནང་། ཡང་བར་ལམ་ནས་བཟུང་སྟེ་ཨ་མི་རི་ཀས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་མི་གཏན་སྡོད་གཞིས་ཆགས་སུ་ཡོང་མཁན་ཇེ་མང་དུ་ཕྱིན་ཏེ། བོད་མི་རྣམས་འཛམ་གླིང་གི་ས་ཕྱོགས་གང་སར་ཁ་གྲམ་སྟེ་བསྡད་ཡོད་པ་བཅས་ཀྱི་གནས་སྟངས་ལ་བརྟེན་ནས། བོད་མི་མི་ཐོག་གསར་པའི་ཕྲུ་གུ་ཚོས་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་རྒྱུ་དང་ཡུལ་སྲོལ་གོམས་གཤིས་འཇགས་རྒྱུ་བཅས་ཀྱི་ཐད་དཀའ་ངལ་ཡོད་པའི་རྣམ་པ་ཞིག་ཐོན་བཞིན་པར་ཐུགས་འཚབ་ཡོད་པའི་རྣམ་པ་གསལ་སྟོན་གནང་སྟེ། བོད་མི་རྣམས་ནས་རང་མི་རིགས་ཀྱི་ངོ་བོ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་བོད་མིའི་རིག་གཞུང་སྲུང་སྐྱོབ་བྱ་རྒྱུར། བོད་སྐད་རྒྱག་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་བཅས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་བཀའ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་5་པ་གི་ཚེས་9་ཉིན་མོ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་མི་དམངས་འཐུས་མི་ཚོགས་ཆེན་གྱི་སྐུ་ཚབ་ཚོས་ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་ལ་བཅར་བ། བོད་ནང་གི་གནས་སྟངས་ཕུན་སུམ་ཚོགས་པ་རེ་ཡོད་པ་ཡིན་རྐྱེན། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པ་གི་དྲུང་ཆེ་པད་མ་དབང་འདུས་ལ་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཌ་ནེ་ཇི་ནི་མཆོག་གིས་ཧོ་བོད་ཀྱི་སྐུ་ཚབ་ཡིན་ཟེར་མཁན་ཚོས་ཀྱི་རྒྱ་སྐད་མིན་ཚེ་བོད་སྐད་མི་རྒྱག་དེ་ཆི་ཡིན་ན་ཟེར་སྐྱོན་བརྗོད་དང་བཅས། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་ཟིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་དྲི་རྩད་གནང་བའི་ལན་པོ་ལ། 那么关于你说的甘丹区区你们是吧？甘丹区区你们是一个西藏的一个，你们说的， དགེ་འདུན་ཆོས་ཀྱི་ཉི་མ་གི་སྤྱིར་བཏང་མི་མང་ཕྱི་མ་ཚོས་གི་འཚོ་བ་ཤེས་བཞིན་ཡོད། རྩིས་ཟིན་ནི་སློབ་གྲྭ་ཆེན་མོ་ཐོན་བཞིན་ཡོད་རྒྱུ་རེད་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འོས་བསྡུ་མ་ཐུབ། ཉི་མ་དེ་རིང་ཉིན་མོ་རྒྱལ་སྤྱིའི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོའི་སྒྲིག་འཛུགས་དང་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་གསར་འགོད་ཚོགས་འདུ་ཞིག་བསྐོང་བར་བོད་རང་སྐྱོང་ལྗོངས་ཀྱི་མི་མང་འཐུས་མི་ཚོགས་ཆེན་ཟེར་བ་གི་སྐུ་ཚབ་ཚོགས་པ་དེ་གིས་བོད་ཀྱི་གནད་དོན་ངོ་མ་བཤད་བཞིན་ཡོད་པ་བདེན་གྱི་མེད་ཟེར་དགག་པ་བརྒྱབ་ཡོད་རེད། ཉི་ཧོང་གི་གསར་འགོད་པ་ཚོས་ཀྱིས་བོད་ནང་གི་བོད་མི་ཚོས་ཀྱིས་རྒྱ་ནག་ལ་ངོ་རྒོལ་བཟོ་བར་རང་ལུས་མེར་སྲེག་གཏོང་མཁན་ཇེ་ཉུང་འགྲོ་དོན་རྒྱ་ནག་ལ་སྐྲག་པ་མ་རེད། བོད་ཀྱི་བླ་ཆེན་རྣམ་པས་འབོད་སྐུལ་ལ་བརྩི་བཀུར་ཡོད་པ་རེད་ཟེར་དུ་ཟེར་གནས་ཚུལ་སྤེལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་10ཉིན་མོ་བཞུགས་སྒར་ལ་འཚམས་འདྲི་གཟིགས་སྐོར་ལ་འབྱོར་ཡོད་པ་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ཚོགས་ཆུང་གི་གསར་འགོད་ཚོགས་འདུ་སྐོང་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་དེ་གསན་རོགས། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཁག་གིས་ཡུ་རོབ་གྲོས་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱི་རྒྱབ་སྐྱོར་ཞུས་ཡོད་སྐོར་གསུང་བཞིན་འདུག། ཟླ་བ་འདིའི་ཕྱི་ཚེས་7ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་ཤར་པ་ཤོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲི་མོར་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། འདས་པའི་ཉིན་གྲངས་བཞིའི་རིང་ཁོང་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུ་རྒྱུ་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་རིག་གཞུང་གི་བསྟི་གནས་བཅས་པར་གཟིགས་སྐོར་གྱིས་ད་རང་སྔ་དྲོ་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། འཇར་མ་ནིའི་གྲོས་ཚོགས་འཐུས་མི་ཡིན་པའི་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས། Whenever you follow the resolution of the European Parliament with a big majority, ཕྱི་ཟླ་5པའི་ཚེས་9ཉིན་ཡུ་རོབ་ཀྱི་ཉིན་མོ་ཞེས་ཡུ་རོབ་ཁུལ་དུ་དགའ་སྟོན་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་རེད། ང་ཚོ་ལྟ་བུར་ཆ་མཚོན་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཡུ་རོབ་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་བྱུང་བ་དེ་ཆེས་དམིགས་བསལ་ཞིག་ཡིན། ང་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་སྤྱིར་བཏང་ཡུ་རོབ་ནི་རང་དབང་དང་ཞི་བདེ། དམངས་གཙོ་བཅས་པའི་མཚོན་དོན་ལྟ་བུ་ཡིན་ཀྱང་། ཡུ་རོབ་མཐུན་ཚོགས་ནང་དུ་ཡང་སྤྱི་ཚོགས་དང་དཔལ་འབྱོར་གང་ཅིའི་ཐད་ནས་བསྐྱར་བཅོས་དགོས་ཀྱི་ཡོད་པ་དང་། ད་དུང་ཡུ་རོབ་རྒྱལ་ཁབ་ཕན་ཚུན་ཙམ་མ་ཟད། འཛམ་གླིང་ནང་དཀའ་སྡུག་ཆེ་བའི་རྒྱལ་ཁབ་ཚོའི་མི་མང་ལྷན་དུ་ཡང་གདུང་སེམས་མཉམ་སྐྱེད་ཞུ་དགོས་ཀྱི་ཡོད་སྟབས། སྐྱབས་བཅོལ་བ་བགོ་འགྲེམས་བྱ་རྒྱུ་ལྟ་བུར་ཡང་དཀའ་ངལ་ཡོད་པ་དག་ཞུས་ཡོད། དམིགས་བསལ་ཁྱེད་རྣམ་པས་ཐུགས་སྣང་བྱུང་ཡོད་ན། ང་ཚོས་ཡུ་རོབ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱིས་རྒྱབ་སྐྱོར་ཞུས་ཡོད་པ་མ་ཟད། ང་ཚོས་བོད་ནང་སོ་སོའི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྡོག་རོལ་འགྲོ་བཞིན་ཡོད་པ་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུས་ཡོད་རེད། དམིགས་བསལ་ཁོར་ཡུག་གི་གནད་དོན་ལྟ་བུར་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ་དང་ང་ཚོར་བློ་འཚབ་ཆེན་པོ་ཡོད་སྟབས། དེ་དག་དང་འབྲེལ་བའི་ང་ཚོས་བོད་པའི་ལྷན་དུ་མཐུན་སྒྲིལ་བསྐྱར་ནན་ཞུ་བཞིན་ཡོད་ཅེས་གསུངས་སོང་། ཡང་སྐུ་ཞབས་ཤར་པ་ཤོ་ཀོར་ལགས་ནི་རོ་མཱ་ནི་ཡ་གྲོས་ཚོགས་འཐུས་མི་ཡིན་ཀྱང་ཧང་ག་རི་མི་རིགས་རེད་འདུག་པས། ཁོང་རྣམས་ལྟ་བུར་ཆ་མཚོན་ན་སྔ་མོ་དམར་ཤོག་དང་ད་ལྟ་སྤྱི་ཚོགས་རིང་ལུགས་ཡིན་པའི་རོ་མཱ་ནི་ཡ་ཁུལ་དུ་མི་ཚེ་སྐྱེལ་ཡོད་སྟབས། ཁོང་གིས། Unfortunately, we had this experience too, of course, in a not such a harsh or དེང་སྐབས་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་གནོན་དང་གདུག་རྩུབ་ག་འདྲ་བྱ་ཡི་ཡོད་མེད་བསམ་ཤེས་བྱ་ཐུབ་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ང་ཚོ་རྒྱ་ནག་ནང་བཞིན་དྲག་པོའི་དབང་སྒྱུར་འོག་གནས་མེད་ཀྱང་། ད་དུང་ཡང་དཀའ་ངལ་ཡོད་རེད། དམིགས་བསལ་ཡོ་རོབ་སྤྱི་མཐུན་ལྟ་བུར་ཆ་མཚོན་ན་ཡང་། གྲངས་ཉུང་མི་རིགས་དང་འགྲོ་བ་མིའི་ཐོབ་ཐང་གཅིག་གྱུར་མེད་པའི་དཀའ་ངལ་ཡང་ཡོད་རེད་ཅེས་ངོ་སྤྲོད་གནང་སོང་བ་མ་ཟད། ཁོང་རྣམ་པའི་ཉམས་མྱོང་ལ་གཞིགས་ན། བོད་མི་ཚོའི་ངོས་ནས་ད་ལྟའི་དམར་པོའི་རྒྱ་ནག་གཞུང་དེ་མགོ་རྟིང་སློག་པ་ལྟ་བུར་བྱུང་ན། རྒྱ་མི་རིགས་མི་རབས་རྗེས་མ་ཚོའི་ལྷན་དུ་ག་འདྲ་གནས་མིན་བཅས་པའི་ཐད་ད་ལྟ་ནས་ཕུགས་བསམ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་ཁོང་རྣམ་པའི་རྒྱལ་ཁབ་ནང་དཀའ་སྡུག་བྱུང་བའི་མྱོང་བ་ལས་འཕྲོས་ནས་གསུངས་སོང་ལ། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་འཚེ་བ་མེད་པ་དང་བྱམས་བརྩེ་ལྡན་པའི་དགོངས་གཞི་དག་རིང་མིན་འཇར་མ་ནི་སོགས་ཡུ་རོབ་རྒྱལ་ཁབ་ཁག་ཏུ་ཕེབས་དུས་ཡུ་རོབ་ཀྱི་མང་ཚོགས་ཚོས་རྟོགས་ཐུབ་པའི་རེ་བ་བཅངས་བཞིན་ཡོད་ཅེས་ཀྱང་གསུངས་སོང་། ཡང་སྐུ་ཞབས་ར་མོན་ཁྲོ་མ་སར་ལྟ་བུར་ཆ་མཚོན་ན་སྦར་སི་ལོ་ན་ནས་ཡིན་པ་དང་ད་ལྟའི་གནས་སྐབས་སུ་སྤེན་ནས་ཁ་ཏ་ལོ་ནི་ཡ་རང་བཙན་འཐབ་རྩོད་གནང་མཁན་ཞིག་རེད་འདུག་པས། That, yes, we enjoy freedom. ཁོང་གིས་ཁོང་ལྟ་བུར་ཆ་མཚོན་ན་བོད་མི་ཙམ་མ་ཟད་ཡུ་གུར་བ་དང་ཀེམ་བོ་ཌི་ཡ་སོགས་རང་དབང་ལ་རྡོག་རོལ་འགྲོ་བཞིན་ཡོད་པའི་མི་རིགས་མང་པོའི་ལྷན་དུ་ཕྱག་ལས་གནང་མཁན་ཞིག་ཡིན་སྐོར་ངོ་སྤྲོད་གནང་སོང་ལ། ཁོང་གིས་སྤྱིར་བཏང་ཡུ་རོབ་དེ་བཞིན་ཁོང་གི་ཕྱག་རོགས་གྲོས་ཚོགས་འཐུས་མིས་གསུངས་པ་བཞིན་དམངས་གཙོ་དང་རང་དབང་ལྡན་པའི་མཐུན་ཚོགས་ཤིག་ཡིན་ཀྱང་། དེའི་ནང་དུ་ཡང་དངུལ་ལོར་གཅིག་གྱུར་བྱས་པའི་རྗེས་དྲང་བདེན་བྱུང་མིན་གྱི་དཀའ་རྙོག་མང་པོ་ཡོད་རེད། ཡིན་ན་ཡང་ཁ་སང་ངས་བོད་ཀྱི་འགྲེམས་སྟོན་ཁང་ལ་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་པོའི་ཚེ་སྲོག་བཅད་པ་མ་ཟད་སྟོང་ཕྲག་མང་པོ་བྲོས་བྱོལ་དུ་ཡོང་དགོས་ཁེལ་བའི་གནས་སྟངས་བཅས་པ་ཤེས་དུས། ང་ཚོ་ཡུ་རོབ་ནང་རང་དབང་ཡོད་ཀྱང་འཛམ་གླིང་དེ་ག་རང་གི་ནང་གླིང་ཕྲན་གཞན་ཞིག་ཏུ་རང་དབང་མེད་པའི་གནས་སྟངས་འོག་གནས་དགོས་པ་དང་འགྲོ་བ་མིའི་ཐོབ་ཐང་ རྡོག་རོལ་འགྲོ་བཞིན་ཡོད་དུས། ང་རང་ལ་རང་དབང་ཆ་ཚང་ཞིག་ཡོད་པར་ངོས་འཛིན་རྩ་བ་ནས་ཞུ་ཐུབ་ཐབས་མི་འདུག་དེ་ཞུ་དུས་ངས་བོད་མི་རང་བཙན་རྩོད་ལེན་བྱེད་མཁན་རྣམས་ལ་རྒྱབ་སྐྱོར་བྱེད་མིན་གྱི་སྐད་ཆ་མ་རེད། དེ་ནི་དྲང་བདེན་དང་རང་དབང་གི་སྐད་ཆ་རེད། འཛམ་གླིང་ནང་མི་སུ་འདྲ་ཞིག་ཡིན་ཀྱང་སོ་སོའི་སྐད་ཡིག་དང་། བོད་ནང་ཆ་བཞག་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་རྒྱུའི་ཆོས་དད་རང་དབང་ཡང་མེད་པ་མ་ཟད། སོ་སོའི་རྒྱལ་ཁབ་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་བཅས་པ་འཕྲད་ཀྱི་ཡོད་དུས། ང་ཚོས་དེར་ཁ་གཏད་མ་བཅག་ན། གནད་དོན་དེ་རིམ་པས་རྒྱལ་ཁབ་གཞན་པའི་ནང་དུ་ཡོང་སྲིད་པ་རེད་ལ། ཡུ་རོབ་ནང་སླེབས་ནས་ང་ཚོའི་མ་འོངས་པའི་མི་རབས་ཚོར་འཐབ་རྩོད་བྱ་དགོས་པ་ཡང་ཆགས་སྲིད་པ་རེད། དེར་བརྟེན་དམངས་གཙོ་དང་རང་དབང་རྡོག་རོལ་ག་པར་འགྲོ་གི་ཡོད་ཀྱང་། དེར་གདོང་ལེན་གྱིས་བཀག་འགོག་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་སོང་། གསར་འགོད་ལྷན་ཚོགས་དེའི་སར་གསར་འགོད་པ་ཚོས། ཁོང་རྣམ་པས་ཡུ་རོབ་ཁུལ་གྱི་སྐྱབས་བཅོལ་བོད་མིའི་གནས་སྟངས་ལ་དགོངས་པ་བཞེས་ཕྱོགས་དང་། དེ་བཞིན་ཁོང་རྣམ་པའི་ཆབ་སྲིད་ཀྱི་མྱོང་བ་ལས་གཞིགས་ནས་བོད་མི་ཚོས་རྒྱ་ནག་ལྷན་དུ་རང་སྐྱོང་རྩོད་བཞིན་ཡོད་པར་བློ་སྐྱེད་ལེན་གཞི་གང་ཡོད་མེད་ཅེས་པའི་ཐད་ལ་བཀའ་འདྲི་ཞུས་པ་རྣམས་ལ་ལན་འདེབས་གནང་སོང་ལ། སྦྲུ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལན་གྱི་འཚམས་གཟིགས་དེར། རྒྱལ་སྤྱིའི་ད་ལྟའི་གནས་བབ་ཛ་དྲག་ཅན་དེ་དང་། ཡུ་རོབ་དང་རྒྱ་ནག་དབར་གྱི་འབྲེལ་བ། དེ་བཞིན་བོད་རྒྱ་གཉིས་དབར་གྱི་འབྲེལ་བ་བཅས་པ་ཡིད་ལ་བཅངས་པའི་ཐོག་ནས་གཟིགས་དགོས་སྐོར་གསུངས་གསལ། ད་ལྟ་ང་ཚོའི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་རེད། ཤ་པ་ཤུ་གོར་རེད། ཨ་ནི་ཏྲི་མོ་ས་ཁོ་རང་གསུམ་དང་། ཤུ་གོར་དང་ཏྲི་མོ་ས་ཁོ་རང་གི་སྐུ་ཟླ་གཉིས་བྱས། ཨ་ནི་ཏྲི་མོ་ས་གི་ཕྱག་ལས་ཕྱག་སྦྲེལ་གཉིས་མཉམ་དུ་ཕེབས་ཏེ། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཙིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཞིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་མི་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས། ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་ཚོགས་འདུ་ནང་ལ་དེ་འདྲ་གསུང་དུས་ཙ་ནི། དེ་འདྲས་ཀྱི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི་ད་ཅིག་གི་ཡུལ་གྲུ་ཁག་གི་ཨ་ནི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་ལས་དོན་བྱེད་པའི་སྐབས། བསམ་ཚུལ་དང་འདོད་ཕྱོགས་མཐུན་མིན་ཕྲན་བུ་ཡོང་སྲིད་པ་འདི་ཆོས་ཉིད་ཡིན་ཀྱང་། གལ་གནད་ཆེ་ཤོས་ནི་བསམ་ཚུལ་མི་མཐུན་པ་དག་ཕན་ཚུན་གོ་བསྡུར་སྦྱང་བཤད་ཐོག་ནས་སེལ་ཐབས་བྱེད་བཞིན་ཡོད་པ་མ་ཟད། མཐར་མཐུན་སྒྲིལ་ངང་གྲོས་འཆམ་ཡོང་བཞིན་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སང་ཉིན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་སྒྲོལ་མ་གླིང་བཙུན་དགོན་དང་ནོར་བུ་གླིང་ག་བཅས་སུ་གཟིགས་སྐོར་གྱིས་འབྲེལ་ཡོད་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། ད་ལན་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ནང་པ་བསྟན་འཛིན་ལགས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། སྲང་ལམ་བཟང་འཇལ་དང་ཉེ་ལམ་ངན་འཇལ་གྱི་མངོན་གསལ་གནས་ཚུལ་ནང་ཁ་སང་གཟའ་པ་སངས་ཉིན་པ་ཀི་སི་ཐན་གྱིས་ཨ་མི་རི་ཀའི་གཞུང་ཚབ་མི་སྣ་ཐོག་གསལ་ཁ་མ་བཏོན་པའི་འགྲིམ་འགྲུལ་དམ་དྲག་བྱས་པ་དང་། འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་ཐོག་དམག་འཐབ་ཀྱི་ཆ་ཤས་སུ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁང་ཁག་ལ་དམིགས་བསལ་ཁེ་དབང་སྤྲད་པ་དེ་ཚོ་ཕྱིར་བསྡུ་བྱས་པ་དེ་ཡིས་ཕྱོགས་གཉིས་ཀྱི་འབྲེལ་ལམ་ནང་ཕོག་ཐུག་ཧ་ཅང་ཆེན་པོ་བཟོས་ཡོད་པ་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་གིས་འགྲེལ་བརྗོད་གནང་འདུག་པ་དང་། གོང་ཞུས་པ་ཀི་སི་ཐན་གྱི་ཐག་གཅོད་དེ་ནི་ཨ་མི་རི་ཀའི་ནང་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་ལས་བྱེད་རང་བསྐོ་གཞག་གནང་སའི་ས་གནས་ནས་རྒྱང་ཐག་ཀི་ལོ་མི་ཊར་40ལྷག་གི་འགྲིམ་འགྲུལ་གནང་དགོས་ཡོད་པ་ཡིན་ན། ཉི་མ་ལྔའི་སྔོན་ཚུད་ནས་ཆོག་མཆན་ཞུ་དགོས་ཡོད་པ་ཨ་མི་རི་ཀས་བརྗོད་པའི་རྗེས་བྱུང་ཡོད་པ་རེད་འདུག། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ད་ཆ་ཨ་མི་རི་ཀ་ཕྱིར་འཐེན་བྱེད་རྒྱུ་ཡིན་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་གསལ་བསྒྲགས་གནང་ཚར་ཡོད་པར་སོང་། ཨི་རན་གྱི་རྡུལ་ཕྲན་མཐུན་གྲོས་སྐོར་གྱི་མ་འོངས་གནས་ཚུལ་སྐོར་གྲོས་བསྡུར་གནང་རྒྱུར། ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་སྤྱི་ཁྱབ་ཕེ་ཌེ་རི་ཤ་མོ་གྷོ་རི་ནི་ཡིས་རིང་མིན་རེས་གཟའ་མིག་དམར་ཉིན་གྲོང་ཁྱེར་སྦྲ་སིལ་ནང་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནིའི་ཕྱི་འབྲེལ་བློན་ཆེན་ལྷན་ཚོགས་ཀྱི་བསྡུ་སྐོང་བྱས་ཏེ་ཚོགས་འདུ་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པུར་ནང་ལོ་རྒྱུས་ཅན་གྱི་ཚོགས་འདུ་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་བའི་ཉིན་གཅིག་གི་རྗེས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་སིང་ག་པུར་གྱི་སྲིད་བློན་ལི་ཞིན་ལོང་དང་ལྷན་བཀའ་མོལ་གནང་ཡོད་པ་སྲིད་འཛིན་ཏྲམ་གྱིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། སི་རི་ཡ་ཐོག་ཨི་སི་རལ་གྱི་རོ་ཀེད་གཏོར་རྒོལ་དེ་ནི་རྫུན་བཟོས་ཁག་དཀྲི་ཞིག་ལ་གཞི་བཞག་པ་ཡིན་པ་ཨི་རན་གྱིས་བརྗོད་ཡོད་པ་དང་། གླིང་ཆེན་ཨ་ཧྥེ་རི་ཁའི་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་དབྱིན་སྐད་དུ་ཨི་བོ་ལའམ་ཁྲག་ཐོན་ཚད་རིམས་ཁྱབ་གདལ་འགྲོ་རྒྱུའི་ཉེན་ཚབས་ཧ་ཅང་ཆེན་པོ་ཡོད་པའི་གནས་སྟངས་དེར་གྲ་སྒྲིག་བྱ་བཞིན་ཡོད་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཁ་སང་རེས་གཟའ་པ་སངས་ཉིན་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། དེ་དང་ཆབས་ཅིག་ཏུ་ད་རང་གི་ང་ཚོའི་ལས་རིམ་ད་ག་མཇུག་བསྡོམས་ཞུ་ཡིན། ད་རང་གི་ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་དང་། འཕྲིན་གཏོང་ལག་རྩལ་བ་ཇོ་ན་ཁོ་མིན་སི་རེད། ལྷན་རྒྱས་ཚོས་ང་ཚོའི་ལས་རིམ་ཐོག་ལ་ཡ་གནས་འདྲི་གནང་པ་ཡིན་ན་དྲ་རྒྱའི་ཐོག་འབྲེལ་བ་གནང་རོགས་གནང་། tibetanservice@voanews.com། ལྷན་རྒྱས་ཚོས་ང་ཚོར་གནས་འདྲི་གནང་དུས་ཙམ་པ་བྱུང་ན་ཞལ་པར་ཨང་ཀི་གནང་རོགས་གནང་། ང་ཚོས་ཕར་འབྲེལ་བ་ཞུ་བར་ཁྱད་པར་འདུག་ཐུགས་རྗེ་གནང་། This program has come to you from the Voice of America, Washington.